འཕྲོས་དེ་མ་འཇིགས་པ་དངོས་མེད་རྒྱུས་བྱས་པ། འཇིགས་པ་དངོས་མེད་རྒྱུས་བྱས་ཅེས། སྨྲ་ན་ལྟོས་མེད་ཤུགས་ལ་གྲུབ། དངོས་མེད་རྒྱུ་ཡིས་བྱས་པ་དང་། རྒྱུ་ཡིས་ཅི་ཡང་མ་བྱས་པ། དོན་མཚུངས་པས་ན་མེད་པ་ལ། རྟ་དང་རྟ་རྒྱུག་མེད་པ་བཞིན་ཞེས་པ་སྟེ། འཇིགས་པ་ཟེར་དུས་འདི་རེད། འཇིགས་པ་ཟེར་ན་མུ་སྟེགས་པ་དེ་ལབ་དགོས་རེད་བ། འཇིགས་པ་ཟེར་དུས་ད་བུམ་པ་འཇིག་པ་ལ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་ཡོད་ཟེར་ནས་ཁས་ལེན་བྱེད་མཁན་མུ་སྟེགས་པ་དེ་ཚོས་ཟེར་ན་ཟེར་བ་རེད། འཇིགས་པ་ཟེར་ནས་ད་ཡང་བསྐྱར་ཞུས་ན་སྐད་ཆ་མར་བཀྲལ་ནས་འཇིགས་པ་ཟེར་ན་ཨ་ནི་བུམ་པ་ལྟ་བུ་གཅིག་འཇིག་པར་བྱེད་པ་ལ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་ཡོད་ཟེར་ནས་མུ་སྟེགས་པས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་ཁས་ལེན་བྱེད་མཁན་མུ་སྟེགས་པ་རྣམས་ཀྱིས་ཟེར་ན། དངོས་མེད་རྒྱུས་བྱས་ཅེས་ཟེར་དོན་དག་གཅིག་རེད། དངོས་མེད་རྒྱུས་བྱས་ཟེར་ན། འདས་པའི་བུམ་པ་ལ། འདས་པའི་བུམ་པ་དེ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་རྣམས་ཀྱིས་བཅོམ་པ་རེད་ཟེར་སྨྲ་ཟེར་ལབ་ཀྱི་འདུག་ཟེར་བ་རེད། དེ་འདྲའི་ལབ་པ་ཡིན་ན་ལྟོས་མེད་ཤུགས་ལ་གྲུབ། ལྟོས་མེད་ཤུགས་ལ་གྲུབ་ཟེར་ན། ཨ་ནི་འདས་པའི་བུམ་པ་དེ་ལ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་མེད་པ་དེ་ཁྱེད་རང་གིས་ཤུགས་ལ་ཁས་བླངས་ཚར་བ་རེད་ཟེར་བ་རེད། དེ་འདྲའི་གི་དོན་དག་ད་ག་རང་འགྲིག་རེད། དེ་ནི་གང་ཡིན་ཟེར་ན། དངོས་མེད་རྒྱུ་ཡིས་བྱས་པ་དང་ཟེར་ན། དངོས་མེད་རྒྱུ་ཡིས་བྱས་པ་ཟེར་དོན་དག་གཅིག་རེད། འདས་པའི་བུམ་པ་ཐོ་བ་ལ་སོགས་པ་རྣམས་ཀྱིས་བཅོམ་པ་ཡིན་ཟེར་བ་དང་། རྒྱུ་ཡིས་ཅིས་མི་བྱེད་པ་ཟེར་ན། འདས་པའི་བུམ་པ་དེ་ཐོ་བ་ལ་སོགས་པ་རྣམས་ཀྱིས་གང་ཡང་བཅོམ་པའི་ལས་ཀ་བྱས་ཡོད་མ་རེད་ཟེར་བ་གཉིས་དོན་མཚུངས་ཟེར་དོན་དག་གཅིག་པ་རེད་ཟེར་བ་རེད། དཔེར་ན། མེད་པ་ལ་ལྟ་བ་དང་ལྟ་རྒྱུ་མེད་པ་གཉིས་དོན་དག་གཅིག་པ་ཡིན་པ་བཞིན་དུ། འདས་པའི་བུམ་པ་དེ་ཐོ་བ་ལ་སོགས་པས་བཅོམ་པ་རེད་ཟེར་བ་དང་། འདས་པའི་བུམ་པ་ལ་ཐོ་བ་ལ་སོགས་པ་རྣམས་ཀྱིས་ལས་ཀ་གང་ཡང་བྱེད་ཐུབ་ཡོད་མ་རེད་ཟེར་བ་གཉིས་དེ་དོན་དག་གཅིག་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་འདས་པའི་བུམ་པ་དེ་ཐོ་བ་ལ་སོགས་པས་བཅོམ་པ་རེད་ཟེར་ན། འདས་པའི་བུམ་པ་ལ་ཐོ་བ་ལ་སོགས་པའི་འཇིག་བྱེད་རྒྱུ་གང་ཡང་མེད་ཟེར་ནས་ཤུགས་ལ་ཁས་བླངས་པ་རེད་ཟེར་བ་རེད། འོ་དེ་དོན་དག་ད་ག་རང་དེ་འདྲ་ན་དེ་ཏག་ཏག་འགྲོ་གི་རེད། འོ་དེ་བྱས། ད་དེ་ནས་ཡང་ཁོ་གི་གཞན་དག་ཅིག་ལབ་ཀྱི་འདུག་བ། ཐོགས་པ་ཚང་ཡང་མྱུ་གུ་བཞིན། ལྟོས་མེད་འདི་ནི་མ་ངེས་ལོ། ད་གོང་གི་ལྟོས་མེད་ཀྱི་རྟགས་དེ་ཤེས་པ་རེད་བ། སྒྲ་ཆོས་ཅན། འཇིག་ངེས་ཡིན་ཏེ། ཨ་ནི་འཇིག་བྱེད་ཀྱི་རྒྱུ་གཞན་ལ་དེ་ནི་མི་ལྟོས་པའི་ཕྱིར་ཟེར་བའི་ལྟོས་མེད་ཀྱི་རྟགས་ཤེས་པ་འདི་ཁྱབ་པ་མ་ངེས་མ་གྲུབ་ཟེར། ད་ཁྱབ་པ་ངེས་ཀྱི་མི་འདུག་ཟེར་བ་རེད། ཟེར་དུས། དཔེར་ན་ཚོགས་པ་ཚང་ཡང་ཟེར་ན། ཚོགས་པ་ཚང་ཟེར་ན། དེ་ནི་འབྲས་བུ་ནས་ཀྱི་མྱུ་གུ་ལྟ་བུ་ཅིག་ལ་ཟེར་བ་རེད། ཚོགས་པ་ཚང་ཟེར་ན། རྒྱུ་ག་ཚོད་དགོས་པ་ག་ཚོད་དགོས་ཀྱི་ཡིན་ན་དེ་འདྲའི་རྒྱུ་ཚང་མ་ཨ་ནི་འཛོམས་བྱས། ད་དཔེར་ན་འབྲས་བུ་ནས་ཀྱི་མྱུ་གུ་ལྟ་བུ་ཅིག་ལ། སྐྱེད་པར་བྱེད་པའི་རྒྱུ། ཚོགས་པ་ཚང་བ་ཟེར་དུས་རྒྱུ་ག་ཚོད་དགོས་ཀྱི་ཡོད་ན་གཅིག་ཀྱང་མ་ལྷག་པར་ཐམས་ཅད་འཛོམས་ཏེ་ཡོད་པའི་སྐབས་སུ་ཟེར་བ་རེད། ཨ་ནི་འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེས་པ་ལ་ད་ཡང་བསྐྱར་རྒྱུ་གཞན་གཅིག་དགོས་ཡས་ཡོད་མ་རེད་ཟེར་བ་རེད། ཡང་བསྐྱར་རྒྱུ་གཞན་དགོས་ཀྱི་ཡོད་མ་རེད། ཡང་བསྐྱར་རྒྱུ་གཞན་ལ་ལྟོས་ཀྱི་ཡོད་མ་རེད་དེ། རྒྱུ་དེ་ཚོས་ཀྱི་འབྲས་བུ་ནས་ཀྱི་མྱུ་གུ་ལམ་སང་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ། ལྟོས་མེད་འདི་ཡང་ཟེར་ན་ལྟོས་མེད་ཀྱི་གཏན་ཚིགས་འདི་ཡང་ཟེར་བ་རེད། ད་ལྟ་ཨ་ནི། འཇིག་བྱེད་ཀྱི་རྒྱུ་གཞན་ལ་ལྟོས་ཀྱི་མེད་པའི་གཏན་ཚིགས་འདི་ཡང་ཨ་ནི། ཡོད་ག་ཚོད་ཁོ་རང་དེ་ནི། ཏན་ཏན་ཁོ་རང་འཇིག་པའི་ཁྱབ་པ་མ་ངེས་པ་ཡིན་ཞེས་ཟེར་ལོ་ཟེར་བ་རེད། དཔེར་ན། ཡོད་པ་འདི། ཡོད་པ་འདི་ཟེར་བ་རེད། ཡོད་པ་འདི་རང་རྒྱུ་ལས་གཞན་འཇིག་བྱེད་ཀྱི་རྒྱུ་གཞན་ལ་ལྟོས་ཀྱི་མ་རེད། བྱས་ཙང་འཇིག་ཐག་ཆོད་འཇིག་རེད། འགག་ཐག་ཆོད་འགག་གི་རེད། མི་རྟག་པ་ཡིན་ཐག་ཆོད་རེད་ཟེར་བའི་ཁྱབ་པ་དེ་མ་ངེས་ཞེས་ཟེར་ལོ་ཟེར་བ་རེད། དེ་ནས་དེ་ལ་ལན་དེ་རེད། ད་འདི་འདྲ་གི་མ་རེད་ཟེར་བ་རེད། མྱུ་གུ་སྐྱེས་པ་ལ་རྒྱུ། དཔེར་ན། ད་ཟླ་བ་ཕྱི་ཟླ་10པ་ལ་ད་མྱུ་གུ་དེ་སྐྱེ་རྒྱུ་ཡིན་པ་ཡིན་ན་ཟེར་བ་རེད། ད་ལྟ་ཞིང་གི་སྟེང་དུ་བཏབ་བཞག་པའི་ད་ས་བོན། ཆུ་དང་ལུད་དྲོད། ཆར་པ་ཆུ། ཨ་ནི་ལ་སོགས་པ་ད་རྒྱུ། ཕྱི་ཟླ་10པ་ལ་སྐྱེ་གི་འབྲས་བུ་ནས་ཀྱི་མྱུ་གུ་དེ་རྒྱུའི་ཚོགས་པ་ག་ཚོད་ཡོད་པ་དེ་དག་ཐམས་ཅད་ཆ་ཚང་འཛོམས་ཚར་བ་ཡིན་ན་ཡང་ཟེར་བ་རེད། འཛོམས་ཚར་བ་ཡིན་མཁན། ད་ཡང་བསྐྱར་འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེས་པ་ལ་རྒྱུ་གཞན་དག་ལ་ལྟོས་པ་མེད་པ་དགོས་ཡ་མེད་པ་ཡིན་ན་ཡང་། འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེ་ཐུབ་ཀྱི་མ་རེད། ལམ་སང་ག་རེ་ཟེར་ན། འགྱུར་བ་ལ་ལྟོས་པ་ད་དུང་ཏོག་ཙམ་འགྱུར་དགོས་ཀྱི་ཡོད་རེད། མཐུན། རྒྱུ་ཐམས་ཅད་འགྱུར་བ་ལ་དུས་ཀྱི་འགྱུར་བ་ལ་ལྟོས་དགོས་ཀྱི་ཡོད་རེད། རེད་བ། ཚོགས་པ་དེ་དག་འགྱུར་བ་ལ་ལྟོས་ཕྱིར་ཟེར་ན་ད་ཚོགས་པ་དེ་དག་ཟེར་ན་ཕྱི་ཟླ་10་པ་ལ་སྐྱེ་གི་འབྲས་བུ་ནས་ཀྱི་མྱུ་གུ་དེ་གི་རྒྱུ་གི་ཚོགས་པ། ད་ལྟ་ཡོད་བཞིན་པའི་དེ་ནས་རྒྱུའི་ཚོགས་པ་ཡོད་རེད་བ། ད་ས་བོན་དང་རྐྱེན་ཆུ་ལུད་དྲོད་གཤེར་ལ་སོགས་པ་ད་རྒྱུ་ཡོད་ཚད་ཐམས་ཅད་ཚོགས་བསྡད་པ་དེ་ཚོ་ཡང་ལམ་སང་སྐྱེ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཨ་ནི་རྒྱུ་དེ་ལ་རྒྱུ་དེ་དུས་ཀྱི་འགྱུར་བ་ལ་ལྟོས་དགོས་ཀྱི་ཡོད་རེད། དེ་ནི་མར་ཞིང་ཁར་མར་བཏབ་བཞག་མཐུན་རྐྱེན་ཚང་མ་འཛོམས། ད་ཡང་བསྐྱར་མཐུན་རྐྱེན་གཞན་དག་དགོས་ཡ་མེད་ན་ཡང་ཁོ་ལམ་སང་སྐྱེ་མི་ཐུབ་པ་དུས་ཀྱི་འགྱུར་བ་ལ་ལྟོས་དགོས་ཀྱི་ཡོད་རེད། ལྟོས་མེད་ཀྱི་རྟགས་དེ་དེ་འདྲ་རེད། ཡོད་པ་དང་བྱས་པ་གཅིག་པ་རེད། ད་བྱས་པ་འཇིག་པ་ཟེར་བ་ཡོད་པ་འཇིག་པ་ནི་བྱས་པ་འཇིག་པ་ཡིན་ནའི་རེད། བུམ་པ་འཇིག་པ་ཡིན་ནའི་རེད། གང་ལྟར་བྱས་པ་འཇིག་པ་དེ་བྱས་པ་འཇིག་པ་དེ་ཡང་དེ་ནི་འཇིག་པས་ཁྱབ་པ་མི་འདུག་ཟེར་བ་རེད། བྱས་པ་ཡང་ལམ་སང་འཇིག་པས་ཁྱབ་པ་ཡོད་མ་རེད། འཇིག་པའི་དུས་ལ་ལྟོས་ཀྱི་རེད་ཟེར་བ་རེད། ཡང་ཁོ་གིས་དཔེར་ན་མྱུ་གུའི་ཚོགས་པ་དེ་ལམ་སང་མྱུ་གུ་སྐྱེ་མ་ཐུབ་པ། ཨ་ནི་སྐྱེ་མ་ཐུབ་པ་དུས་ཀྱི་འགྱུར་བ་ལ་ལྟོས་ཟེར་ལབ་པ་བཞིན་དུ་བྱས་པ་ཡང་ལམ་སང་འཇིག་མ་ཐུབ་པ་འཇིག་པའི་དུས་ལ་འཇིག་པའི་དུས་གཞན་ལ་ལྟོས་དགོས་ཀྱི་རེད་ཅེས་ཟེར་བྱུང་ན་ཟེར་བ་རེད། དེ་ནས་ཁྱེད་ཟེར་བྱུང་ན་དེ་ལ་ལན་འདི་རེད། དུས་ལ་ལྟོས་ན་དེ་ལྟོས་ནས་མར་དུས་ལ་ལྟོས་ན་བྱས་པ་སྟེ། བྱས་པ་འཇིག་པ་དུས་ལ་ལྟོས་དགོས་ཁྱེད་རང་ལ་ཡིན་པ་ཟེར་བ་རེད། ཡིན་ན་དེ་ནི་བྱས་པ་དེ་འཇིག་པའི་དུས་མ་སླེབས་ཀྱི་སྔོན་དུ་འགྱུར་རམ་མི་འགྱུར་ཟེར་བ་རེད། འོ་དྲི་བ་དང་པོ་དེ་བྱས་པ་དེ་འཇིག་པའི་དུས་མ་སླེབས་སྔོན་དུ་འགྱུར་བ་ཡོད་རེད་ལབ་པ་ཡིན་ན། འཇིག་པ་ལྟོས་མེད་འགྲུབ་ཟེར་དུས་དེ་ནི་བྱས་པ་དེ། བྱས་པ་འཇིག་པ་དེ་རྒྱུ་གཞན་ལ་ལྟོས་པ་མེད་པའི་ཚུལ་དུ་ཁོ་རང་ཡོད་ཙམ་ནས་འཇིག་ངེས་ཡིན་པ་ཁྱབ་པ་གྲུབ་ཚར་བ་རེད་ཟེར་བ་རེད། འོ་བྱས་པ་དེ་འཇིག་པའི་དུས་མ་སླེབས་བར་དུ་མི་འགྱུར་ལབ་པ་ཡིན་ན། དེ་ནི་སྔར་མ་འགྱུར་ནས་བསྡད་པ་བཞིན་དུ་ཕྱིས་འཇིག་པའི་དུས་སླེབས་ན་ཡང་འཇིག་པ་མེད་པའི་ཚུལ་དུ་གནས་དགོས་ཀྱི་རེད་ཟེར་བ་རེད། ཁོ་རྟག་པ་ཆགས་ཚར་བ། སྔས་མ་དེ་མ་འཇིག་པར་གནས་པ་བཞིན་དུ་ཕྱིས་འཇིག་པའི་དུས་སླེབས་པ་ཡིན་ན་ཡང་འཇིག་པ་མེད་པའི་འགག་པ་མེད་པའི་ཚུལ་དུ་གནས་དགོས་ཀྱི་རེད་ཟེར་བ་རེད། ཡང་ཁོ་གིས་གཅིག་ལབ་པ་རེད། ད་ལྟ་ང་ཚོ་ལྟོས་མེད་འདི་ནི་མ་ངེས་ལོ། ཚོགས་པ་དེ་དག་འགྱུར་བ་ལ་ལྟོས་པའི་ཕྱིར་ན་ལབ་པ། མྱུ་གུ་སྐྱེད་པའི་རྒྱུ་དེ་ཚོ་དུས་ཚོད་ཅིག་ལ་དེ་ནི་དུས་ཚོད་ཀྱི་འགྱུར་བ་ལ་ལྟོས་ཀྱི་རེད་ལབ་པ་རེད་བ། ད་མྱུ་གུ་སྐྱེད་པའི་རྒྱུ་ཚོགས་དེ་ཚོ་དེ་ནི་འགྱུར་དགོས་ཡོད་རེད་ལབ་པ་རེད་བ། མྱུ་གུ་སྐྱེད་པའི་རྒྱུ་ཚོགས་དེ་ཚོ་འགྱུར་དགོས་ཡོད་རེད་ཟེར་དུས། ཁོས་དེ་ནི་ཁོས་དེ་རྟགས་དེ་འགྲིག་མི་འདུག་ཟེར་བ་རེད། ཚོགས་པ་དེ་དག་འགྱུར་མེད་གཅིག་ཡིན་པས། ཚོགས་པ་དེ་དག་འགྱུར་མེད་གཅིག་ཡིན་པས་ཟེར་དུས་ཁོས་འདི་ལབ་དགོས་རེད། ད་འབྲས་བུ་ནས་འབྲས་ཀྱི་མྱུ་གུ་དེ་ཕྱི་ཟླ་10་པ་ལ་སྐྱེ་རྒྱུ་ཡོད་པ་ཡིན་ན། དེ་ནི་འབྲས་བུ་ནས་ཀྱི་མྱུ་གུ་དེ་ཕྱི་ཟླ་10་པ་ལ་སྐྱེ་རྒྱུ་ཡིན་པ་ཞིག་ལ། ད་རྒྱུ་ཡི་ཚོགས་པ་འགྱུར་མེད་གཅིག་ཡིན་པས་ཟེར་ན། ཁ་སང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུ་དང་། ཁ་སང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་དེ་ཚོ་དང་། ད་རིང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་དེ་ཚོ་གཅིག་པ་གཅིག་རྐྱང་རེད་ཟེར་བ། གཅིག་པ་གཅིག་རྐྱང་རེད་དེ་བ་རེད། གཅིག་པ་གཅིག་རྐྱང་རེད་དེ་བ་རེད། བྱས་ཙང་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་འདི་ཚོ་འགྱུར་འགྲོ་གི་རེད་ཞེས་པའི་གཏན་ཚིགས་དེ་མ་གྲུབ་ཟེར་ན་ད་ཁས་ལེན་ཐུབ་ས་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ང་རང་ཚོ་འདི་ལབ་པ་རེད་བ། དེ་སྔས་ལ་ཚོགས་པ་དེ་དག་འགྱུར་བ་ལ་ལྟོས་པའི་ཕྱིར་ཟེར་དུས། དེ་ལབ་ཀྱི་ཡོད་རེད། ད་ཕྱི་ཟླ་10་པ་ལ་ནས་ཀྱི་མྱུ་གུ་དེ་སྐྱེ་རྒྱུ་ཡིན་པ་ཡིན་ན། ད་ལྟ་ཕྱི་ཟླ་8་པ་ལ་ཨ་ནི་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་ཐམས་ཅད་ཚང་ནས་ས་ལ་མར་བཏབ་ནས་རྒྱུ་ཐག་པ་ཚང་དུ་ཡོད་པ་ཡིན་ན་ཡང་ལམ་སང་འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེ་ཐུབ་ཀྱི་མ་རེད། ཨ་ནི་ཁོ་རྒྱུའི་ཚོགས་པ་དེ་འགྱུར་གྱི་འགྱུར་གྱི་འགྱུར་གྱི་ཨ་ནི་བྱས་ནས་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་བྱས་ནས་ཨ་ནི་ཕྱི་མ་ཕྱི་ཟླ་10་པ་ལ་སྐྱེ་ཡོང་གི་རེད་ལབ་པ་རེད། ད་ཁོས་དེ་ཚོ་འདི་ཁས་ལེན་ཐུབ་ས་མ་རེད་ཟེར་གོ་རེད། ག་རེ་ཟེར་ན། ཕྱི་ཟླ་10་པ་ལ་སྐྱེ་ཡོང་རྒྱུའི་འབྲས་བུ་ནས་ཀྱི་མྱུ་གུ་དེ་གི་རྒྱུ་ཚོགས་ཁ་སང་ནས་བྱུང་བ་རེད། ཁ་སང་ཡང་ཡོད་བསྡད་པ། ད་རིང་ཡོད་བསྡད་པ་རེད། སང་ཉིན་ཡོད་རེད་ཟེར་བ་རེད། འདི་ཚོ་གཅིག་པ་གཅིག་རྐྱང་རེད་འདུག་གཅིག་པ་གཅིག་རྐྱང་རེད་མ་གཏོགས་པའི་ཨ་ནི་འགྱུར་བ་ག་ན་ཐེབས་ཡོད་མ། ད་ག་རང་རེད་ཡོད་རེད་ཟེར་བ་རེད། ད་ལྟ་ཡོད་པའི་ད་རིང་ཡོད་པའི་དེ་ནས་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་གང་ཡོད་པ་ཐམས་ཅད་ཁ་སང་ད་ག་རང་རེད། སང་ཉིན་ད་ག་རང་རེད་དེ་མ་གཏོགས་དེ་ཚོ་འགྱུར་བ་རྩ་ནས་ཐེབས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་ ཚོགས་པ་དེ་དག་འགྱུར་བ་ལ་ཞེས་པའི་གཏན་ཚིགས་སམ་རྒྱུ་མཚན་འདི་ནི་མ་གྲུབ་ཟེར་ན་ང་ཚོས་ཁས་ལེན་ཐུབ་ཚོད་མ་རེད། བྱས་ཙང་ང་ཚོ་དགའ་བོ་མེད་ཅེས་ཟེར་བཅུག་ན་ཟེར་བ་རེད། དེ་ནས་སྐྱོན་ད་དུང་ཆེར་ཕྱིན་སོང་། སྐྱོན་དཔེ་ཆེན་པོ་ཆགས་པ་རེད་ཟེར་བ་རེད། ཚོགས་པས་ཕྱི་ནས་སྐྱེས་པ་ལྟར་གཅིག་ཕྱིར་དང་པོ་སྐྱེས་པར་གྱུར། ཚོགས་པས་ཕྱི་ནས་སྐྱེས་པ་ལྟར་ཟེར་ན་ཚོགས་པས་ཕྱི་ནས་ཟེར་དུས་འདི་ཟེར་བ་རེད། ད་ཚོགས་པས་ཕྱི་ནས་ཟེར་ན་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཡོད་རེད་བ། རྒྱུ་རྗེས་མ་རྗེས་མ་དེ་ཚོ་གིས་གང་ལྟར་འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེད་པ་རེད་བ་ཟེར་བ་རེད། དེ་ནི་ཚོགས་པས་ཕྱི་ནས་སྐྱེས་པ་ལྟར་ཟེར་བ། ཚོགས་པས་ཕྱི་ནས་ཟེར་ན་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་དེ་ཚོས་ད་གང་ལྟར་ཡང་རྗེས་སུ་འབྲས་བུ་ནས་ཀྱི་མྱུ་གུ་དེ་སྐྱེད་པ་རེད་བ། དཔེར་ན་ཕྱི་ཟླ་7་པ་ལ་བཏབ་བཞག་པའི་ཨ་ནི། ད་ནས་ཀྱི་མྱུ་གུའི་རྒྱུ་དེ་ཚོ་ཡོད་རེད་བ། དེ་ཚོ་གི་རྗེས་མ་རྗེས་མ་ཕྱི་ཟླ་9་པའི་ཏ་རིག་30་ཙ་ལ་སླེབས་ཡོང་དུས་ག་ལ་དེ་ནི་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ཡོང་གི་རེད་བ། ཏ་རིག་1་2་ཀྱི་གཅིག་བཅུ་པའི་དེའི་བཟོ་ཞིག་རེད། བྱས་ཙང་ཚོགས་པས་ཕྱི་ནས་ཟེར་དུས། འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པར་བྱེད་པའི་རྒྱུ། ད་ནས། ས་བོན་ཆུ་ལུད་ལ་སོགས་པ་དེ་རྣམས་ཀྱིས་རྗེས་མ་རྗེས་མ་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་གི་ཡོད་རེད་ཟེར་གོ་རེད། དེ་སྐྱེས་པ་ལྟར་དུ་ཟེར་བ་རེད། གཅིག་ཕྱིར་ཟེར་རྗེས་ལ་བཤད་ན་དེ་སྐྱེས་པ་ལྟར་དུ་དང་པོ་སྐྱེས་པར་གྱུར་ཟེར། དང་པོ་སྐྱེས་པར་གྱུར་ཟེར་ན་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ། ད་རིང་ཡོད་པ་ད་ལྟ་ཕྱི་ཟླ་8་པའི་ནང་ཡོད་པ་དེ་ཚོ་ཡང་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་དགོས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་གཅིག་ཕྱིར་ཟེར་ན་ཁྱོད་རང་ལ་ཡིན་པ་ཟེར་བ་རེད། ཁ་སང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུ་དང་། འབྲས་བུ་ནས་ཀྱི་མྱུ་གུའི་རྒྱུ་དང་། ད་རིང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུའི་རྒྱུ། སང་ཉིན་ཡོང་ཡག་གི་འབྲས་བུ་ནས་ཀྱི་མྱུ་གུའི་རྒྱུ་ཚོགས་དེ་ཚོ་གཅིག་པ་གཅིག་རྐྱང་རེད། འགྱུར་བ་ཐེབས་མེད་ཟེར་ཁྱོད་ཁས་ལེན་བྱས་པ་ཡིན་པ་ཟེར་བ་རེད། དེ་རེད། དེ་ནས་ཡང་ཁོས་ལན་ཅིག་སྤྲད་པ་རེད། གཅིག་ཉིད་ན་ཡང་གེགས་ཡོད་ཕྱིར། མྱུ་གུ་སྐྱེད་པར་མི་ངེས་ན་ཟེར་དུས། གེགས་ཅན་གེགས་མེད་ཐ་དད་ཕྱིར། གཅིག་ཏུ་འདོད་ཀྱང་གཉིས་སུ་གྱུར་ཟེར་ཁོས་ལབ་ཀྱི་ཡོད་རེད། གཅིག་ཉིད་ན་ཡང་ཟེར་དུས། ད་ཕྱི་ཟླ་10་པ་ལ་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ཡས་ཀྱི་རྒྱུ། ཁ་སང་ཡང་ཡོད་རེད། ད་རིང་ཡོད་རེད། འདི་ཚོ་གཅིག་ཉིད་ཡིན་ན་འདི་ཚོ་གཅིག་པ་གཅིག་རྐྱང་རང་རེད་ཟེར། གཅིག་པ་གཅིག་རྐྱང་རེད་རང་རེད། ཡིན་ན་ཡང་ད། ད་རིང་ཡོད་ཀྱི། འབྲས་བུ་ནས་ཀྱི་མྱུ་གུའི་རྒྱུ་དེ་ཚོ་ལ། ད་རིང་ལམ་སང་ཁོ་རང་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་ལ། ཏོག་ཙམ་ཅིག་བར་ཆད་ཡོད་རེད། གེགས་བར་ཆད་ཡོད་རེད་ཟེར་བ་རེད། བྱས་ཙང་ཡོད་ཙང་དེ་ནི་ད་རིང་ཡོད་པའི་འབྲས་བུ་ནས་ཀྱི་མྱུ་གུ་རྒྱུ་དེ་ཚོ་གིས་ད་རིང་འབྲས་བུ་ནས་ཀྱི་མྱུ་གུ་དེ་ནས་ཀྱི་མྱུ་གུ་དེ་སྐྱེད་པར་མི་ངེས། སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རྗེས་མ་ད་ལྟ། རྗེས་མ་རྗེས་མ་ལ་ད་རྗེས་ན་རྗེས་མ་རྗེས་མ་ཕྱི་ཟླ་9་པའི་ཏ་རིག་དཔེར་ན་30་ཙ་ལ་ཡོད་པའི་ཨ་ནི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་དེ་ཚོ་ད་ལམ་སང་ཁོ་རང་མཇུག་ལ་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་ལ་བར་ཆད་གང་ཡང་ཡོད་མ་རེད། དེ་སྐྱེ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་གི་ཁྱད་པར་ཡོད། བྱས་ཙང་གཅིག་པ་གཅིག་རྐྱང་ཡིན་ན་ཡང་སྐྱེ་ཐུབ་མ་ཐུབ་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། འདི་ལབ་པའི་འདྲ་བོ་དེ་འདི་ལབ་ཀྱི་འདུག་ཨ། ད་ཁོས་ཀྱི་དང་པོ་སྐད་ཆ་ཚོགས་པ་འགྱུར་མེད་གཅིག་ཡིན་པའི་གཏན་ཚིགས་འདི་ནི་མ་གྲུབ་ལོ་ཟེར་དུས་གང་ལ། དང་པོ་སྐད་ཆ་དེ་ང་ཚོས་འདི་འདྲ་བཤད་པ་རེད་བ། ག་སོ་རེད། ད་འདི་ཡ་ཡ་ཡ་ཁྲིད་དུས་ཚོགས་པ་ཚང་ཡང་མྱུ་གུ་བཞིན། ལྟོས་མེད་འདི་ནི་མ་ངེས་ལོ་ཟེར་ནས་སྐད་ཆ་དྲིས་པ་རེད་བ། ཟེར་དུས་གང་ལ། ཁོས་ཟེར་དུས་འདི་ཟེར་གྱི་འདུག་བ། ལྟོས་མེད་ཀྱི་རྟགས་དེ། ཏན་ཏན་མི་འདུག་ཟེར་བ་ལ། ལྟོས་མེད་ཀྱི་རྒྱུ་མཚན་དེ། རྒྱུ་མཚན་དེ། དེ་ནི་ཡིན་ན། ལྟོས་མེད་ཀྱི་རྟགས་དེ་ཡིན་ན་ལམ་སང་འཇིག་པས་ཁྱབ་པ་མི་འདུག་ཟེར་བ་རེད། དཔེར་ན། ནས་ཀྱི་མྱུ་གུ་སྐྱེད་པ་ལ་རྒྱུ་ག་ཚོད་ཡོད་པ་ཐམས་ཅད་ཚང་ནས་ད་ཡང་བསྐྱར་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་ན་ཡང་ལམ་སང་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ཐུབ་ཀྱི་མི་འདུག་ཟེར་ཏེ་ཁོས་བཤད་པ་རེད་བ། དེ་ང་རང་ཚོ་གི་ལབ་དུས་ཕར་ལན་དེ་ཚོ་ཚོགས་པ་དེ་དག་འགྱུར་བ་ལ་ལྟོས་པའི་ཕྱིར་ན་མ་ངེས་མིན་ཟེར་བ། ད་འདི། ལྟོས་མེད་ཀྱི་རྟགས་འདི་ཁྱབ་པ་མ་ངེས་པ་རྩ་ནས་མ་རེད་ཟེར་བ་རེད། ཁྱོད་རང་གི་བཞག་རྒྱུའི་དཔེ་དེ་རྩ་ནས་འགྲིག་མི་འདུག་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་ལ་རྒྱུ་ཆ་ཚང་ཚང་ནས་ཡང་བསྐྱར་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་ན་ཡང་། ད་དུང་ཁོ་འགྱུར་བ་ལ་ལྟོས་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་མ་ངེས་པ་མ་རེད་ཟེར་བ་རེད། དེ་ནས་ཁོས་ལབ་ཡོང་དུས་གང་ལ་དེ་རེད་བ། ད་ཁོས་དེ་ནས་ཁོས་འདི་ལབ་ཡོང་གི་རེད། ད། འབྲས་བུ་ནས་ཀྱི་མྱུ་གུ་གི་སྐྱེད་པའི་རྒྱུ་ཚོགས་དེ་ཚོ་འགྱུར་འགྲོ་གི་རེད་ཟེར་བའི་ཁྱོད་རང་ལབ་ཡིན་པ་ཟེར་བ་རེད། འདི་སྐད་ཆ་དེ་ཁས་ལེན་ཐུབ་ས་མ་རེད། ཁོང་ཚོ་ཁ་སང་ཡོད་ན་རེད། ད་རེས་ཡོད་ན་རེད། གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད། དེ་ནས་ཕར་ལབ་ཡོང་དུས་གང་ལ་འོ་ན་གཅིག་པ་གཅིག་རྐྱང་ཡིན་ན། འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས། རྗེས་མ་རྗེས་མ་དེ་ཚོ་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་ཐུབ་པ་བཞིན་དུ་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་སྔ་མ་སྔ་མ་དེ་ཚོས་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་དགོས་ཀྱི་རེད་ཟེར་ལབ་རེད། དེ་ལབ་ཡོང་དུས་ཁོ་གིས་འོ་ད་དེ་འགྲིག་གི་འདི་ཏོག་ཙམ་འགྲིག་ཐབས་ཡོད་མ་རེད། འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་རྗེས་མ་རྗེས་མ་དེ་ཚོ་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་ཐུབ་ཀྱི་རེད། ག་རེ་ཟེར་ན་སྐྱེད་པ་ལ་བར་ཆད་ཡོད་མ་རེད། འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་སྔ་མ་སྔ་མ་དེ་ཚོ་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་ཐུབ་ཀྱི་མ་རེད། སྐྱེད་པ་ལ་བར་ཆད་ཡོད་རེད་ཟེར་བ་རེད། ད་བར་ཆད་ཡོད་མེད་སྐད་ཆ་བཤད་པ་རེད་བ། བྱས་ཙང་དེ་སྐད་བྱུང་བ་རེད། ད་འདི་ལ་ལན། གེགས་ཆེན་གེགས་མེད་ཐ་དད་ཚེ། གཅིག་ཏུ་འདོད་ཀྱང་གཉིས་སུ་འགྱུར་ཟེར་བ་རེད་ད། གེགས་ཆེན་ཟེར་དུས་ག་ལ། འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་སྔ་མ་སྔ་མ་དེ་ཚོ་ལ་ལམ་སང་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་ལ་གེགས་ཆེན་ཟེར། གེགས་ཡོད་མཁན་བར་ཆད་ཡོད་མཁན་ཆགས་སོང་བ་རེད། ཨ་ནི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་ཕྱི་མ་ཕྱི་མ་ཐ་མ་དེ། ཨ་ནི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་ལ་གེགས་མེད་པ་བར་ཆད་མེད་མཁན་ཅིག་ཏུ་ཆགས་སོང་བ་རེད། དེ་དང་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པ་དང་། སྐྱེད་པའི་རྒྱུ་ཚོགས་སྔ་མ་དང་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་རྒྱུ་ཚོགས་ཕྱི་མ་གཉིས་པོ་དེ་རྦད་ཁ་ཁ་ཆགས་སོང་། ཐ་དད་ཁ་ཁ་ཆགས་སོང་བ་རེད། ཁ་ཁ་ཡིན་དུས་སྐབས་ལ་ཁྱོད་རང་གིས་གཅིག་ཏུ་འདོད་ཀྱང་ཟེར་ནས་ཁྱོད་རང་གིས་ཁ་སང་གི་མཐོང་རྒྱུ་དང་ད་རིང་མཐོང་རྒྱུ་རྒྱུ་གཅིག་པ་གཅིག་རྐྱང་ཡིན་ཟེར་བ་དེ་ཚོ་ཁ་ནས་གཅིག་པ་གཅིག་ཡིན་ལབ་ན་ཡང་དོན་དག་ལ་གཉིས་ཆགས་ཚར་བ་རེད་ཟེར་བ་རེད། བྱས་ཙང་འགྲིག་མ་འདུག་ཟེར་བ་རེད། ལགས་སོ། ནས་ཀྱི་རྒྱུ་ཚོགས་སཱ་ལུ་ཡི། མྱུ་གུ་སྐྱེད་ལ་ལྟོས་མེད་ཀྱང་། སཱ་ལུའི་མྱུ་གུ་མི་སྐྱེད་པའི། གཏན་ཚིགས་འདི་ནི་མ་ངེས་ལོ་ཞེས་པ་སྟེ། ད་ནས་ཀྱི་རྒྱུ་ཚོགས་ཟེར་ཏེ། ནས་ཀྱི་མྱུ་གུ་སྐྱེད་པ་ལ་ཟེར་བ་རེད། ནས་ཀྱི་རྒྱུ་ཚོགས་ཟེར་ན། ནས་ཀྱི་མྱུ་གུའི་རྒྱུ། ད་ས་བོན་དང་ཆུ་དང་ལུད་ལ་སོགས་པ་རྣམས་རེད། ནས་ཀྱི་རྒྱུ་ཚོགས་ཟེར་ན། འབྲས་བུ་ནས་ཀྱི་མྱུ་གུའི་རྒྱུ་རྣམས་ཟེར་བ་རེད་བ། ནས་ཀྱི་ས་བོན་ལྟ་བུ་རེད། དེ་བྱས་ཙང་ད་དེ་ནི་ནས་ཀྱི་རྒྱུ་ཚོགས་ཟེར་དུས། དཔེར་ན། དེ་ནི་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པར་བྱ་བ་ལ་རྒྱུ། ནས་ཀྱི་ས་བོན་ལ་སོགས་པ་རྣམས་ཟེར་བ་རེད། སཱ་ལུ་ཡི་མྱུ་གུ་ཟེར་ན་འབྲས་ཀྱི་མྱུ་གུ་ཟེར་བ་རེད། སཱ་ལུ་ཟེར་ན་འབྲས་རེད་བ། འབྲས་ཀྱི་མྱུ་གུ་སྐྱེད་པ་ལ་ལྟོས་ཏེ། ཨ་ནི་རྒྱུ་གཞན་ལ་ལྟོས་པ་མེད་པའི་ཨ་ནི་རྒྱུ་མཚན་དེ་ཡོད་རེད་ཟེར་བ་རེད། ད་འདི་ག་རེ་ཟེར་བ་ཟེར་ན། ཁོས་ཀྱི་ད་རྟག་པ་མཐའ་བཟུང་གི་དཔེ་འདྲ་བོ་ཅིག་སླེབས་འདུག་ཨ། ནས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་སྐྱེད་པ་ལ་ལྟོས་ན། རྒྱུ་གཞན་ལ་ལྟོས་པ་ཡོད་མ་རེད། རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་ཙང་ཨ་ནི་ལྟོས་མེད་ཀྱི་ད་རྒྱུ་མཚན་དེ་ཨ་ནི་ནས་ཀྱི་ས་བོན་སྟེང་དུ་ཞུགས་འདུག་ཟེར་བ་རེད། དཔེར་ན། དེ་རེད་བ། དཔེར་ན་ང་ཚོ་ཁྱེད་རང་ཚོ་ནང་པ་ལབ་པ་ནང་བཞིན། དེ་ནས་བུམ་པ་དེ་འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་ལ་ལྟོས་ཀྱི་མ་རེད། བྱས་ཙང་ལྟོས་མེད་ཡིན་ལབ་རེད་བ། ལྟོས་མེད་ཡིན་ལབ་རེད། དཔེ་དེ་བཞིན་དུ་ནས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་སྐྱེད་པ་ལ་ལྟོས་ཏེ་རྒྱུ་གཞན་ལ་ལྟོས་པ་མེད་པ་ཆགས་ཚར་བ་རེད། བྱས་ཙང་ཁོ་གཉིས་གཅིག་པ་རེད་ཤག་ཟེར་བ་རེད། ད་གཅིག་པ་ཡིན་དུས་སྐབས་ལ་ཁྱེད་རང་ཚོ་གི་བུམ་པ་དེ་འཇིག་པར་བྱ་བ་ལ་འཇིག་བྱེད་རྒྱུ་ཐོ་བ་ལ་སོགས་པ་ལ་མ་ལྟོས་པ་ཡིན་ཙང་བུམ་པ་ཁོ་རང་འཇིག་པས་ཁྱབ་པ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་འདི་ཁྱབ་པ་ཡིན་ན་ཨ་ནི་ནས་ཀྱི་ས་བོན་དེ་ཡིས་སཱ་ལུའི་མྱུ་གུ་ཟེར་དུས་འབྲས་ཀྱི་མྱུ་གུ་སྐྱེ་དགོས་ཀྱི་རེད་ཟེར་བ་རེད། སྐྱེ་དགོས་པས་ཁྱབ་པ་རེད། ཡིན་ན་ཡང་ད་ནས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་སྐྱེད་པ་ལ་རྒྱུ་གཞན་ལ་མི་ལྟོས་ཀྱང་ལམ་སང་འབྲས་བུ་མི་སྐྱེད་པས། བྱས་ཙང་གཏན་ཚིགས་འདི་ནི་ཟེར་དུས་ཁྱེད་ཚོས་བཤད་རྒྱུའི་རྒྱུ་གཞན་ལ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་ལ་མ་ལྟོས་ན་འཇིག་པས་ཁྱབ་ཟེར་བའི་ཁྱབ་པ་དེ་མ་ངེས། ཁྱབ་པ་དེ་ཏན་ཏན་མི་འདུག་ཅེས་ཨ་ནི་མུ་སྟེགས་པས་ཟེར་བྱུང་ན་ཟེར་བ་རེད། དེ་ནི་ལོ། སཱ་ལུའི་ས་བོན་ལ་ལྟོས་ཕྱིར། ལྟོས་མེད་དེ་ནི་རྟགས་མ་གྲུབ་ཟེར་ན་དེ་ང་རང་ཚོ་ལན་རེད། ལོ་ཟེར་དུས་ད་འདི་མན་ཆད་ང་ཚོའི་ལན་རེད། མ་ངེས་སོ་ཞེས་ཟེར་བྱུང་ན། མ་ངེས་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལོ་དང་པོ་ལན་སྤྲད་པ། འོ་ལོ་ཟེར་དུས་ཨ་ནི་ཁྱོད་རང་མུ་སྟེགས་པས་ཁྱོད་རང་དེ་འདྲ་ལབ་ཀྱི་འདུག་སྟེ། འདི་སྐད་ཆ་དེ་ལ་ང་ཚོས་མོས་མཐུན་བྱེད་ཐུབ་ས་མ་རེད་ཟེར་བ་རེད། ལོ་ཟེར་ན་ཁྱོད་ཀྱི་སྐད་ཆ་དེ་ལ་ང་ཚོས་བྱེད་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གིས་བུམ་པ་དེ་འཇིག་བྱེད་ཀྱི་རྒྱུ་གཞན་ཐོ་བ་སོགས་ལ་མི་ལྟོས་པ་དང་། ཨ་ནི་ནས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་སྐྱེད་པ་ལ་རྒྱུ་གཞན་ལ་མི་ལྟོས་པ་གཉིས་པོ་དེ་དཔེ་སྦྱར་བཞག་ཟེར་དགོས་རེད། འདི་གཉིས་དཔེ་རྩ་ནས་མཚུངས་ཀྱི་མ་རེད་ཟེར་དགོས་རེད། བྱས་ཙང་ལོ་ཟེར་ན་དེ་ཁྱོད་ཀྱིས་ལབ་པ་དེ་ང་ཚོས་ཁས་ལེན་ཐུབ་ས་མ་རེད་ཟེར་དགོས་རེད། གལ་སྲིད་ཁྱོད་རང་གིས་ལབ་པ་ནང་བཞིན་ཨ་ནི་ནས་ཀྱི་ས་བོན་དེ་ཏན་ཏན་ཁོ་རང་འབྲས་ཀྱི་མྱུ་གུ་སྐྱེ་གི་ཡོད་ན། དེ་ནི་ནས་ཀྱི་ས་བོན་དེ་ཏན་ཏན་ཁོ་རང་ཨ་ནི་འབྲས་ཀྱི་མྱུ་གུའི་རྒྱུ། སཱ་ལུའི་ས་བོན་ཟེར་ན། སཱ་ལུ་ཟེར་ན་འབྲས་ཀྱི་ས་བོན་རེད་བ། དེ་འབྲས་ཀྱི་མྱུ་གུའི་རྒྱུ་སཱ་ལུའི་ས་བོན་འབྲས་ཀྱི་ས་བོན་ལ་ཏན་ཏན་ལྟོས་ཀྱི་རེད་ཟེར་དགོས་རེད། ཡིན་ན་ཡང་ད། བྱས་ཙང་དེ་ཡིན་དུས་ག་ལ། ནས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་སྐྱེད་པ་ལ་རྒྱུ་གཞན་ལ་ལྟོས་པ། དེ་ནས་ལྟོས་པ་མེད་པ་ཡིན་ཟེར་བའི་ཁྱོད་རང་གི་ རྟགས་མ་གྲུབ་ཟེར། ཁྱོད་རང་གི་རྒྱུ་མཚན་དེ་ད་རྩ་བ་ནས་འགྲིག་མི་འདུག་ཟེར་བ་རེད། བྱས་ཙང་དེ་ཁྱོད་རང་གི་རྒྱུ་མཚན་རྩ་ནས་མ་འགྲིག་པ་ཡིན་ཙང་ཨ་ནི་ང་ཚོས་བཤད་རྒྱུའི་བུམ་པ་དེ་འཇིག་བྱེད་རྒྱུ་ཐོ་བ་ལ་སོགས་ལ་མ་བརྟེན་པ་ཡིན་དུས་འཇིག་ངེས་ཡིན་པས་ཁྱབ་ཟེར་བ་དེ་ཁྱབ་པ་མ་ངེས་པ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་རེད། དེ་ནི་ཁོ་གི་ཚུལ་ལ་ལབ་རེད་པ། ཡིན་རྒྱུ་བྱས་ཡོད། འོ་ན་བྱས་ཡོད་སྐད་ཅིག་འཇིག་པ་མིན། འཇིག་པའི་རྒྱུ་ལ་ལྟོས་ཤེ་ན། མྱུ་གུ་རང་རང་རྒྱུ་ལ་ལྟོས། དངོས་འཇིག་རྒྱུ་གཞན་ལ་མི་ལྟོས། འཇིག་པ་དངོས་མེད་རྒྱུ་མི་དགོས། དེས་ན་འཇིག་བྱེད་གཞན་མི་ལྟོས། ཞེས་པ་སྟེ། ད་འདི་བར་དུ་ཕར་ཚུར་སྐད་བྱེད་རོགས། ད་ཁོས་ལབ་རེད། འོ་ན་བྱས་ཡོད་ཟེར་ན་བྱས་པ་ཁྱོད་རང་གིས་བཤད་རྒྱུ་བྱས་པ་ཡིན་ནའི་རེད། ཁྱོད་རང་གིས་བཤད་ད་དེ་བྱས་པ་ཡིན་ནའི་རེད། ཡོད་པ་ཡིན་ནའི་རེད། དངོས་པོ་ཡིན་ནའི་རེད། གང་ལྟར་བུམ་པ་ཡིན་ནའི་རེད། བྱས་ཡོད་ཟེར་ན་བྱས་པ་ལབ་ནའི་འགྲིག་གི་འདུག་ཟེར་བ་རེད། ཡོད་པ་ལབ་ནའི་འགྲིག་གི་འདུག་ཟེར་བ་རེད། དངོས་པོ་ལབ་ནའི་འགྲིག་གི་འདུག་ཡང་ན་བུམ་པ་ལབ་ནའི་འགྲིག་གི་འདུག་དཔེ་ལ། གང་ལྟར་སྐད་ཅིག་འཇིག་པ་མིན། སྐད་ཅིག་འཇིག་པ་མིན་ཟེར་ན་འཇིག་པའི་ཁྱབ་པ་མི་འདུག་ཟེར། སྐད་ཅིག་འཇིག་པ་མིན་ཟེར་ན་ད་གང་ལྟར་བུམ་པ་བཞག་ནའི་འགྲིག་རེད། ཡོད་པ་བཞག་ནའི་རེད། དངོས་པོ་དེ་ཚོ་ཏན་ཏན་འཇིག་པའི་ཁྱབ་པ་གང་ཡང་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན་དེ་ནི་འཇིག་པའི་རྒྱུ། བུམ་པ་ལ་སོགས་པ་རྣམས་འཇིག་པར་བྱེད་པའི་རྒྱུ་ཐོ་བ་ལ་སོགས་པ་ལ་ལྟོས་ཀྱི་རེད། ལྟོས་པ་ཡིན་ཙང་ད་ཁྱོད་རང་གི་ལྟོས་མེད་ཀྱི་གཏན་ཚིགས་ཟེར་བ་དེ་འགྲིག་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན་འདི་རེད། ད་ཁྱོད་རང་གི་མྱུ་གུ་དང་དེ་ནས་མྱུ་གུ་དང་བུམ་པ། མྱུ་གུ་དང་བུམ་པ་སོགས་དང་སྦྱར་ནས་འགྲོ་གི་འདུག་སོགས་དེ་རྩ་ནས་འགྲིག་དོན་ཡོད་མ་རེད་ཟེར་བ་རེད། མྱུ་གུ་དེ་ཚོ་ནས་ཀྱི་མྱུ་གུ་ཡིན་ནའི་རེད། འབྲས་ཀྱི་མྱུ་གུ་ཡིན་ནའི་རེད། གང་ལྟར་རང་རང་གི་རྒྱུ་ལ་ལྟོས་པ་རེད་ཟེར་བ་རེད། རང་རང་གི་རྒྱུ་ཡིན་ན་ནི་འབྲས་བུ་ནས་ཀྱི་མྱུ་གུ་དང་འབྲས་ཀྱི་མྱུ་གུ་ལ་སོགས་པ་ཡོད་རེད་ཟེར་བ་རེད། ད་ལྟ་ང་ཚོས་རྩོད་པ་ཐུག་ས་དངོས་པོ་འཇིག་པ་ཟེར་རྒྱུ་འདི། གལ་སྲིད་ད་དངོས་པོ་ཡིན་ན། རང་སྐྱེད་བྱེད་ཀྱི་རྒྱུ་ལས་གཞན་ལ་མི་ལྟོས་ལྟོས་ཀྱི་མ་རེད་ཟེར་བ་རེད། གལ་སྲིད་ད་དངོས་པོ་འཇིག་པ་དེ་དངོས་མེད་ཡིན་ན་ནི་དེ་ནི་སྐྱེ་རྒྱུ་འཇིག་པ་དངོས་མེད་ཟེར་དུས། གལ་སྲིད་དངོས་པོ་འཇིག་པ་དེ་དངོས་མེད་ཡིན་ན། དངོས་མེད་ལ་སྐྱེ་རྒྱུ་ཁོ་རང་རྩ་བ་ནས་མེད། དངོས་མེད་ལ་དངོས་མེད་ཁོ་རང་སྐྱེ་རྒྱུ་རྩ་བ་ནས་མེད་པ་ཡིན་དུས་ཁོ་ལ་རྒྱུ་དགོས་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན་དངོས་པོ་འཇིག་པར་བྱེད་པ་ལ་དེ་ནི་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་གཞན་མི་དགོས། བྱས་ཙང་དེ་ཡིན་དུས་གཏན་ཚིགས་འདི་ནི་མ་ངེས་ལོ་ཟེར་བའི་སྐད་ཆ་དང་འགྲིག་མི་འདུག་ཟེར་བ་རེད། དེ་ནི་ཡང་ཁོ་གི་རྩོད་པ་གསུམ་རྒྱ་གར་མུ་སྟེགས་པའི་དངོས་འགལ་རྫས་གཅིག་ཏུ་གྱུར་པའི་རྩོད་པ། དེ་ནི་དེ་ཉིད་གཞན་དུ་མི་འཐད་པར་ཐལ་བའི་རྩོད་པ། ཐོགས་བཅས་ཐོགས་མེད་མཚུངས་པར་ཐལ་བ་ཡི་རྩོད་པ་གསུམ་སུ་བརྒྱབ་པ་རེད། ཁོ་གི་ཟེར་དུས་འདས་པའི་བུམ་པ་ལ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་མེད་ན། དེ་ནི་དངོས་འགལ་ཟེར་དུས་གཞི་མཐུན་མི་སྲིད་པ། གཞི་མཐུན་རྩ་བ་ནས་མི་སྲིད་མཁན། དེ་ནི་བུམ་པ་མི་རྟག་པ་དང་ཞིག་པ་རྟག་པ་རྫས་བུམ་པ་གཅིག་གི་སྟེང་དུ་དེ་ནི་ཡོད་པར་ཐལ་བའི་སྐྱོན་གཅིག་འདས་པའི་བུམ་པ་ལ་འཇིག་རྒྱུ་ཐོ་བ་ལ་སོགས་པ་རྩ་ནས་མེད་ན། དེ་ནི་འདས་པའི་བུམ་པ་དེ་བུམ་པ་དང་དེ་ཉིད་དེ་གཅིག་དང་གཞན་དུ་མི་འཐད་པའི་གཞན་གཉིས་ཀ་མ་ཡིན་པར་ཐལ་བའི་སྐྱོན། ཨ་ནི་འདས་པའི་བུམ་པ་དེ་དེ་ནི་དངོས་པོ་ཡིན་བཞིན་དུ། དེ་ནི་དངོས་པོ་ལ་རྟག་པ་དང་མི་རྟག་པ་གཉིས་མེད་ན། རྒྱུ་མཚན་མཚུངས་པ་ཡིན་དུས་དངོས་པོ་ལ་ཐོགས་བཅས་ཐོགས་མེད་གཉིས་ཡང་དེ་ནི་མེད་པར་མཚུངས་སོ་ཞེས་པའི་རྩོད་པ་གསུམ་གྱི་སྒོ་ནས་སྐབས་འདིར་ཨ་ནི་ལྟོས་མེད་ཀྱི་གཏན་ཚིགས་དེ་མི་འགོག་ཟེར་ན་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དངོས་འགལ་རྫས་གཅིག་གྱུར་པ་དང་དེ་ཉིད་གཞན་དུ་མི་འཐད་དང་ཐོགས་བཅས་ཐོགས་མེད་དེ་སྐད་ཆ་གསུམ་པོ་དེ་ཏོག་ཙམ་མང་པོ་འདུག་བ། ཨ་ནི་དེ་གནས་སྐབས་འདི་བཞག་ན་འགྲིག་གི་རེད། ད་འདུག་དེ་ཙམ་ལ་བཞག་ནས་ཨ་ནི་ག་ལེ་འགྲེལ་བ་དེ་ཚོ་སླེབས་སོང་ན་དེ་ལྟ་ན་འགྲིག་གི་རེད་བ། འོ་དེ་རེད། འོ་འདི་བར་དུ་དེ་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཟེར་བའི་ཡོད་ན་མི་རྟག་པའི་ཁྱབ་པ་སྒྲུབ་པ་རེད་འདི་བར་དུ། རེད་བ། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཕྱིར་རང་བཞིན་རྟག་ཟེར་དུས་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་ཨ་ནི་གཏན་ཚིགས་དེ་གི་ཁྱབ་པ་སྒྲུབ་པ་རེད། ཡོད་ན་མི་རྟག་པས་ཁྱབ་ཟེར་བའི་ཁྱབ་པ་སྒྲུབ་པ་རེད། ད་འདི་ནི་འོག་མ་ལ་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་ལྡོག་ཁྱབ་སྒྲུབ་ཀྱི་འདུག་བ། དེ་ནི་མི་རྟག་སྟེ་ཟེར་གྱི་མི་རྟག་པ་དེ་མགོ་ཤུགས་ལོག་ན་རྟག་པ་ཆགས་འགྲོ་རེད་བ། ཡོད་པ་དེ་གོ་ཕྱིར་ལོག་ན་ཡོད་པ་མ་ཡིན་པ་ཆགས་རེད་པ། དེ་ནི་རྟག་པ་ཡིན་ན་ཡོད་པ་མ་ཡིན་པས་ཁྱབ་ཟེར་བའི་ལྡོག་ཁྱབ་རེད། དེ་འགྲུབ་ཀྱི་ཡོད་རེད། བྱ་རོག་དཀར་བོ་སྲིད་པ་ལྟར། དངོས་པོ་རྟག་པ་མི་འགལ་ཟེར། རྟག་དེས་དོན་བྱེད་མི་ནུས་ན། དངོས་མེད་ཡིན་ཕྱིར་དོན་ལ་མཐུན། ནུས་ཏེ་གྱུར་ན་རྟག་པ་ཉིད། འགྱུར་བ་མེད་ན་བྱེད་པ་འགལ། ཞེས་པ་སྟེ་ཟེར་བ་རེད། ད་མུ་སྟེགས་པ་ཁ་ཤས་ལབ་ཀྱི་ཡོད་རེད། དཔེར་ན། བྱ་རོག་མང་ཆེ་ད་ནག་པོ་རེད་ཟེར་བ་རེད། ཡིན་ན་ཡང་མཚམས་མཚམས་ལ་དཀར་པོ་སྲིད་པ་རེད་ཟེར་བ་རེད། ཡོང་གི་རེད་བ། དཔེ་དེ་བཞིན་དུ། དངོས་པོ་མང་ཆེ་བ་མི་རྟག་པ་རེད་ཟེར་བ་རེད། ཡིན་ན་ཡང་བྱ་རོག་དཀར་པོ་སྲིད་པ་ལྟར་དུ། དཀོན་མཆོག་ཟེར་མཁན་དེ་ལྷ་དེ་རྟག་པ་ཡིན་ཟེར་བ་རེད། མི་འགལ་ཟེར་ན། ཨ་ནི་དངོས་པོ་ཡིན་མཁན་རྟག་པ་ཡིན་མཁན་དེ་འདྲའི་གཞི་མཐུན་ཡོང་ཆོག་གི་རེད་ཟེར་བ་རེད། མི་འགལ་ཟེར་ན་གཞི་མཐུན་སྐད་ཆ་རེད། གཞི་མཐུན་པ། སློབ་གྲྭ་ཡང་ཡིན་པ་མི་ཡང་ཡིན་པ་ཡོད་རེད་བ། གྲྭ་པ་ཡང་ཡིན་པ་མི་ཡང་ཡིན་པ་གཞི་མཐུན་ཡོང་གི་རེད་བ། དཔེ་དེ་ནང་བཞིན་རེད་ཟེར་བ་རེད། ཨ་ནི་དངོས་པོ་རྟག་པ་མི་འགལ་ཟེར་ན་དངོས་པོ་ཡང་ཡིན་མཁན་རྟག་པ་ཡང་ཡིན་མཁན། མི་འགལ་ཟེར་ན་གཞི་མཐུན་ཡིན་མཁན་དེ་འདྲ་ཡོང་ཆོག་གི་རེད། དཔེར་ན་དབང་ཕྱུག་ལྟ་བུ་རེད་ཟེར། ལྷ་དབང་ཕྱུག་ལྟ་བུ། འོ་དེ་ལབ་ཀྱི་ཡོད་རེད། བྱས་ཙང་ཁྱོད་རང་གིས་ཨ་ནི་སྒྲ་ཆོས་ཅན་མི་རྟག་པས་ཡོད་པའི་ཕྱིར་ཞེས་པའི་རྟགས་དེ་ལ་ལྡོག་ཁྱབ་མི་འདུག་ཟེར་བ་རེད་ཁོ་གིས། ད་དེ་ལ་དེ་ནི་དེ་བཀག་དགོས་ཀྱི་རེད་བ། ལྡོག་ཁྱབ་ཡོད་བཀག་དགོས་རེད་ད། རྟག་པ་དང་དངོས་པོ་གཉིས་བར་ལ་དེ། རྟག་པ་དང་དངོས་པོ་གཉིས་གཞི་མཐུན་མི་སྲིད་པའི་ནི་ད། རྟག་པ་དང་དངོས་པོ་གཉིས་ནི་གཞི་མཐུན་མི་སྲིད་པའི་གཞི་མཐུན་སྲིད་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གནོད་པ་ཅན་གྱི་རྟགས་ཟེར་གྱི་འདུག་བ། ཁོ་གིས། ང་ཚོ་གི་སྒྲ་ཆོས་ཅན་ནི་མི་རྟག་སྟེ་ཡོད་པའི་ཕྱིར་ལབ་དུས། ཁོ་གི་རྟགས་དེ་ལ་ལྡོག་ཁྱབ་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྟག་པ་དང་དངོས་པོའི་གཞི་མཐུན་འདུག་ཟེར་བ་རེད། དབང་ཕྱུག་ལྷ་དབང་ཕྱུག་ལྟ་བུ་ཡིན་ཟེར་བ་རེད་བ། དེ་ལྟར་ང་རང་ཚོ་གི་དངོས་པོ་དང་རྟག་པ་གཉིས་བར་ལ་གཞི་མཐུན་ཡོང་བ་ལ་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད་ད། རྟག་དེས་དོན་བྱེད་མི་ནུས་ན། རྟག་ཟེར་ན་ས་ཐལ་བ་རེད། གལ་སྲིད་དེ་ཀམ་པུ་ཊར་པར་མ་དེ་བེད་སྤྱོད་བྱེད་ཀྱི་ཡོད་ན། ར་ཏ་བཏགས་རྟ་ག་ས་རྟག་དེ་དེ་ནི་ཡོད་མ་རེད། ར་ཏ་བཏགས་རྟ་ག་ས་རེད། རྟག་དེས་ཟེར། རྟག་དེས་ཟེར་ན་དབང་ཕྱུག་རྟག་པ་དེས་ཟེར་བ་རེད། དབང་ཕྱུག་རྟག་པ་དེས་དོན་བྱེད་མི་ནུས་ན། ལས་ཀ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་པས་ཟེར་བ་རེད། དོན་བྱེད་ད་དབང་ཕྱུག་རྟག་པ་དེས་ལས་ཀ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་པས་དྲི་བ་བཏང་རོགས། རྟག་དེས་ཟེར་དུས་དབང་ཕྱུག་རྟག་པ་དེ་ཡིས་ཨ་ནི་ནམ་རྒྱུན་ནས་ལས་ཀ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་པས་དྲིས་པ་རེད། གལ་སྲིད་དྲི་བ་གཉིས་པ་ལྟར་དུ་དོན་བྱེད་མི་ནུས་ཟེར་དུས་དབང་ཕྱུག་རྟག་པ་དེ་བེད་སྤྱོད་མེད་པ་ལས་ཀ་མི་བྱེད་པ་འབྲས་བུ་རྩ་ནས་སྐྱེ་མི་ཐུབ་མཁན་ཅིག་ཡིན་ལབ་པ་ཡིན་ན། དེ་དོན་དག་ལ་དབང་ཕྱུག་དེ་དངོས་མེད་རེད་དེ་ཡོད་རེད། ཡིན་ན་ཡང་ཁྱོད་རང་གིས་དངོས་པོ་ཟེར་གྱི་ཡོད་རེད། བྱས་ཙང་དེ་ནི་ང་གཉིས་མིང་མ་འདྲ་བ་མ་གཏོགས་པའི་དོན་ལ་མཐུན་འདུག་ཟེར། དོན་དག་གཅིག་པ་གཅིག་རྐྱང་ལ་སླེབས་ཀྱི་འདུག་ཟེར་གྱི་རེད། དེ་རེད། རྟག་དེས་དོན་བྱེད་མི་ནུས་ན། དངོས་མེད་ཡིན་ཕྱིར་དོན་ལ་མཐུན་ཟེར་དུས་ད་རྟག་དེས་ཟེར་དུས་དབང་ཕྱུག་རྟག་པ་དེ་ཡིས་ཨ་ནི་ལས་ཀ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་པས་དྲི་བ་གཉིས། ཡང་ན་ཨ་ནི་ཁོ་དོན་བྱེད་ནུས་དང་མི་ནུས། དྲི་བ་གཅིག་པ་གཅིག་རྐྱང་རེད། ཡང་ན་དབང་ཕྱུག་རྟག་པ་དེ་འབྲས་བུ་སྐྱེད་པའི་བྱ་བ་བྱེད་དང་མི་བྱེད་ལབ་དགོས། དྲི་བ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་རྟག་པ་དེ་ཡིས་དོན་བྱེད་མི་ནུས་ཟེར་དུས་ད་ལས་ཀ་མི་བྱེད། ཨ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མེད་ཟེར་བ་ཡིན་ན། དངོས་མེད་ཡིན་ཕྱིར་རེད་ཟེར། ད་དབང་ཕྱུག་རྟག་པ་དེ་དངོས་པོ་དངོས་མེད་རང་རེད་དེ་ཡོད་རེད། དོན་དག་ལ་དངོས་མེད་རང་རེད་དེ་ཡོད་རེད། ཡིན་ན་ཡང་ད་མུ་སྟེགས་པ་ཁྱོད་རང་ཚོ་གིས་དེ་འདྲའི་ལས་ཀ་བྱེད་མི་ཐུབ་མཁན་དེ་ལ་དངོས་པོ་ཟེར་མིང་བཏགས་ཀྱི་ཡོད་རེད། ང་ཚོས་ལས་ཀ་བྱེད་མི་ཐུབ་མཁན་ལ་དངོས་མེད་ཟེར་མིང་བཏགས་ཀྱི་ཡོད་རེད། དོན་ལ་མཐུན་ས་དོན་དག་གཅིག་པ་གཅིག་རྐྱང་རེད། མིང་མ་འདྲ་བ་ཡོད་དུས་དེ་རྩོད་པ་རྒྱག་དགོས་གལ་མི་འདུག་ཟེར་བ་རེད། གལ་སྲིད་ཡང་ཁྱེད་རང་གིས་ནུས་ཏེ་གྱུར་ན། ནུས་ཏེ། ནུས་ཟེར་ན་དྲི་བ་དང་པོ་ལྟར་དུ་འོ་དབང་ཕྱུག་གིས་ལས་ཀ་བྱེད་ཀྱི་རེད། དབང་ཕྱུག་དེ་དོན་བྱེད་ནུས་པ་རེད། དབང་ཕྱུག་དེ་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་གྱུར་ན་ད་ཡང་དྲི་བ་བཏང་གི་ཡིན་ཟེར་བ་རེད། ད་དབང་ཕྱུག་དེ་ལས་ཀ་བྱེད་ཐུབ་མཁན་ཡིན་པ། འབྲས་བུ་སྐྱེད་ཐུབ་མཁན་ཡིན་པ། ཨ་ནི་དེ་འདྲ་ཡིན་ན་ཟེར་བ། ཡང་དྲི་བ་བཏང་གི་ཡིན། དེ་གྱུར་ན་ཟེར་དུས་དབང་ཕྱུག་དེ་ལས་ཀ་བྱེད་པའི་སྐབས་སུ་ཏོག་ཙམ་སྔར་དང་མ་འདྲ་བའི་འགྱུར་བ་ཐེབས་ཀྱི་ཡོད་རེད་ཡོད་མ་རེད་པས་ཞེས་པ་རེད། གལ་སྲིད་དེ་འདྲ་ལབ་དུས་གོ་ན། དྲི་བ་དང་པོ་ལྟར་དུ་དབང་ཕྱུག་དེ་ལས་ཀ་བྱེད་པའི་སྐབས་སུ་སྔར་དང་མ་འདྲ་བའི་འགྱུར་བ་ཏོག་ཙམ་འགྲོ་གི་ཡོད་རེད་ལབ་པ་ཡིན་ན། རྟག་པ་ཉམས། དེ་དབང་ཕྱུག་རྟག་པ་མ་རེད་མི་འདུག་ཟེར་བ་རེད། ཁོ་འགྱུར་ཚར་རེད། དེ་ནི་རེད་བ། ནུས་ཏེ་གྱུར་ན་རྟག་པ་ཉམས། འགྱུར་བ་མེད་ན་ཟེར་དུས་ད་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་དེ་ལས་ཀ་བྱེད་པའི་སྐབས་སུ་ ལས་ཀ་བྱེད་པའི་སྐབས་སུ་ཡང་སྔར་དང་མ་འདྲ་བའི་ཁྱད་པར་མེད་པ་ད་ག་རང་རང་འཇགས་རང་ཡིན་ན་ཟེར་བ་རེད། བྱེད་པ་འགལ། དེ་ནི་དབང་ཕྱུག་གིས་འབྲས་བུ་སྐྱེད་པའི་ལས་ཀ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན། སྔར་འབྲས་བུ་སྐྱེད་པའི་བྱ་བ་མི་བྱེད་པའི་གནས་སྐབས་དང་གཅིག་པ་གཅིག་རྐྱང་རེད་འདུག་ཨང་ཟེར་བ་རེད། འོ་དེ་རེད། ད་འདི་གི་དེ་ནི་ད་མཐའ་སྡོམ་གྱི་བཤད་ཡོང་ནས་དེ་ནི་རྟག་པ་དང་དངོས་པོ་གཉིས་བར་ལ་སྐྱོན་བརྗོད་བྱེད་ཀྱི་རིགས་པ་ངོ་མ་འདི་རེད་བ། གང་གང་བྱས་མིན་དེ་དངོས་མེད། མཁའ་བཞིན་རྟག་པའང་བྱས་པས་སྟོང་། ཆོས་ཅན་རྟག་པའི་གཞན་སེལ་ཡིན། དངོས་པོ་བཀག་ཉིད་བསྒྲུབ་བྱའི་ཆོས། ཕྱོགས་ཆོས་མངོན་སུམ་གྱིས་གྲུབ་ཕྱིར། དགག་བྱ་འཛིན་པ་སྐྱེ་མི་དགོས། ལ་ལ་སྟོང་ཉིད་སྤྱི་ཡིན་ལ། ལོག་རྟོག་ཉིད་ཀྱང་མི་སྲིད་འགྱུར། དེས་ན་སྐད་ཅིག་གིས་སྟོང་ལ། དོན་གཅིག་འགོག་པའི་རྟགས་ཀྱིས་འགྲུབ། ཅེས་པ་སྟེ་ཟེར་བ་རེད། གང་གང་ཟེར་ན་ཆོས་གང་དང་གང་ཡིན་ནའི་རུང་ཟེར་བ་རེད། ཆོས་གང་དང་གང་ཡིན། ཆོས་གང་དང་གང་འདྲ་ཅིག་ཡིན་ན་ཡང་རེད་ཟེར་བ་རེད། གལ་སྲིད་བྱས་པ་མིན་ན། གལ་སྲིད་དོན་བྱེད་ནུས་པ་མ་ཡིན་ན་ཟེར་བ་རེད། དངོས་མེད་ཟེར། དངོས་མེད་ཡིན་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན་ནམ་མཁའ་ནང་བཞིན་རེད་ཟེར་བ་རེད། ནམ་མཁའ་དེ་ག་དུས་ཡིན་ན་ཡང་དོན་བྱེད་མི་ནུས་པ་ཡིན་ཙང་རྟག་པ་ག་ས་དངོས་མེད་ཆགས་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ་རྟག་པའང་ཟེར་ན་དབང་ཕྱུག་རྟག་པ་དེ་ཡང་བྱས་པས་སྟོང་ཟེར་ན། དོན་བྱེད་མི་ནུས་པ་ཡིན་ཙང་ཟེར་བ་རེད། ཨ་ནི་དངོས་པོ་མ་རེད་ཟེར་བ་རེད། འོ་ཇི་ལྟར་གང་། དེ་ནས་གང་བྱས་པས་སྟོང་ན་དངོས་པོ་མེད་པས་ཁྱབ། དཔེར་ན་ནམ་མཁའ་བཞིན། དབང་ཕྱུག་རྟག་པའང་བྱས་པས་སྟོང་ཟེར་ནས་ཨ་ནི་ནམ་རྒྱུན་ནས་བཤད་ཀྱི་འདུག་ཨ། འོ་དེ་འདྲ་ཡིན་ན་དབང་ཕྱུག་རྟག་པ་ཆོས་ཅན། དེ་ནས་དངོས་པོ་མ་ཡིན་ཏེ། དོན་བྱེད་ནུས་པ་མ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ལབ་པ་རེད། ད་འདི་ཏོག་ཙམ་གོ་བདེ་འདུག་བ། འདི་གང་གང་བྱས་མིན་དེ་དངོས་མེད། མཁའ་བཞིན་རྟག་པའང་བྱས་པས་སྟོང་ཟེར་བ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་གཏན་ཚིགས་ཅིག་བཀོད་པ་རེད་བ། དབང་ཕྱུག་ཆོས་ཅན། ཨ་ནི་དངོས་པོ་མ་ཡིན་ཏེ། དོན་བྱེད་མི་ནུས་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ལབ་པ་རེད། འོ་དེ་རེད། དེ་ཡིན་དུས་གང་གང་ཆོས་གང་དང་གང་ཡིན་ན་ཡང་རུང་། གང་ལྟར་བྱས་པ་མིན་པ་དང་དོན་བྱེད་མི་ནུས་ན། དོན་བྱེད་མི་ནུས་མཁན་དེ་དངོས་མེད་རེད། དཔེར་ན་ནམ་མཁའ་བཞིན། དབང་ཕྱུག་རྟག་པ་དེའང་བྱས་པས་སྟོང་ཟེར་དོན་བྱེད་མི་ནུས་པ་ཡིན་ཙང་ཨ་ནི་དངོས་པོ་མ་རེད་ལབ་པ་རེད། ད་འདིའི་སྐབས་སུ་ཆོས་ཅན་ག་འདྲ་ཚུགས། རྩོད་པ་རྒྱབ་སའི་གཞི་དེ་ག་རེ་རེད། ཨ་ནི་རྩོད་པ་རྒྱབ་སའི་གཞི་དེ་སྟེང་དུ་བཀག་ཡ་དེ་ག་རེ་རེད། ཨ་ནི་རྩོད་པ་རྒྱབ་སའི་གཞིའི་སྟེང་དུ་བཀག་ཡ་དེ་ལ། འགོག་པར་བྱེད་པའི་བཀག་ཡ་དེ་སྒྲུབ་པར་བྱེད་པའི། ཡང་ན་བཀག་ཡ་དེ་འགོག་པར་བྱེད་པའི་རྒྱུ་མཚན་དེ་ག་རེ་རེད་སྐད་ཆ་དྲིས་སོང་ན། ཨ་ནི་འདི་འདྲ་རེད་ཟེར་བ། རྟགས་ཆོས་དོན་གསུམ་དེ། ཆོས་ཅན་རྟག་པའི་གཞན་སེལ་ཡིན་ཟེར་ན། ཆོས་ཅན་ཟེར་ན་རྩོད་པ་རྒྱབ་ས་དེ། ལྷ་དབང་ཕྱུག་ཆོས་ཅན་ཟེར་དགོས་རེད་བ། རྩོད་པ་རྒྱབ་ས་ལྷ་དབང་ཕྱུག་ཟེར་མཁན་དེ་ད་ཆོས་ཅན་རེད། ད་འདི་ག་གི་རེད་ཟེར་ན། རྟག་པའི་གཞན་སེལ་ཟེར་ན། ཆོས་ཅན་ཟེར་ན། འདིའི་སྐབས་སུ་ནང་པ་དང་ཕྱི་པ་གཉིས་རྩོད་པ་ཐུག་གི་ཡོད་རེད་བ། བྱས་ཙང་ཆོས་ཅན་ཟེར་ན་རྩོད་པ་རྒྱབ་སའི་གཞི་ལྷ་དབང་ཕྱུག་ཟེར་མཁན་དེ། ངོ་མ་ལྷ་དབང་ཕྱུག་མུ་སྟེགས་པས་བཤད་པ་ནང་བཞིན་གྱི་ཡོད་ཟེར་རྒྱུ་ད་ག་རེད་པས། འོ་ན་ག་འདྲ་ཅིག་རེད་ཟེར་དུས། རྟག་པའི་གཞན་སེལ་ཟེར་ན་རྣམ་རྟོག་གི་བློ་ལ་ཤར་བའི་དབང་ཕྱུག་གི་བཟོ་ལྟ་ལ་དབང་ཕྱུག་ངོ་མར་ཞེན་པའི་ཆ་དེ། ད་དོན་རྟག་པའི་གཞན་སེལ་ཟེར་དབང་ཕྱུག་གི་དོན་སྤྱི་དེ་རེད། དབང་ཕྱུག་གི་དོན་སྤྱི་དེ་ད་རྩོད་པ་རྒྱབ་སའི་གཞི་དེ་དབང་ཕྱུག་གི་དོན་སྤྱི་སྟེང་དུ་རྩོད་པ་རྒྱག་གི་ཡོད་རེད་ཟེར་བ་རེད། བྱས་ཙང་ཆོས་ཅན་རྟག་པའི་གཞན་སེལ་ཡིན་ཟེར་ན། རྩོད་པ་རྒྱབ་སའི་གཞི། ཨ་ནི་དབང་ཕྱུག་གི་དོན་སྤྱིའི་སྟེང་དུ་རྩོད་པ་རྒྱག་གི་ཡོད་པ་ཡིན་ཙང་། ཨ་ནི་རྩོད་པ་རྒྱབ་སའི་གཞི་དབང་ཕྱུག་གི་དོན་སྤྱི་ཡིན་ཟེར་བ་རེད། རེད་བ། དེ་ནི་ནམ་རྒྱུན་ང་ཚོ་སྒྲ་ཆོས་ཅན་ཟེར་ན་ཆོས་ཅན་བྱས། ཨ་ནི་མི་རྟག་སྟེ་ཟེར་ན་སྒྲུབ་ཆོས་རེད་བ། སྒྲུབ་ཆོས་ཟེར་ན། ད་ཤེས་པར་བྱ་བའི་ཆོས་དེ་ལ་ཟེར་དགོས་རེད། ཤེས་པར་བྱ། སྒྲ་ཡི་སྟེང་དུ་ཤེས་པར་བྱ་བའི་ཆོས་དེ་ལ་ཨ་ནི་སྒྲུབ་ཆོས་མི་རྟག་པ་ཟེར་འདུག་ཨ། ད་དེ་རེད། དངོས་པོ་བཀག་ཉིད་བསྒྲུབ་བྱའི་ཆོས་ཟེར། དངོས་པོ་བཀག་པ་ཟེར་དུས་དངོས་པོ་མེད་པ། དངོས་པོ་མེད་པ་དེ། སྐབས་ཀྱི་བསྒྲུབ་བྱའི་ཆོས་རེད། བསྒྲུབ་བྱའི་ཆོས་ཟེར་དུས་ཤེས་པར་བྱ་བའི་ཆོས། ད་དབང་ཕྱུག་གི་དོན་སྤྱིའི་སྟེང་དུ་ཤེས་པར་བྱ་བའི་ཆོས་དེ་དངོས་པོ་མེད་པ་དེ་རེད། དབང་ཕྱུག་གི་དོན་སྤྱི་དེ་དངོས་པོ་མེད་པར་ཤེས་པར་བྱ་དགོས་ཀྱི་ཡོད་རེད། བྱས་ཙང་ཤེས་པར་བྱ་བའི་ཆོས་དེ་ད་དངོས་པོ་མེད་པ་རེད། བྱས་ཙང་དེ་རེད་བ། ཤེས་པར་བྱ་བ་ཟེར་བསྒྲུབ་པར་བྱ་བ་བསྒྲུབ་བྱ་དེ་དབང་ཕྱུག་གི་དོན་སྤྱི། དངོས་པོ་མེད་པ་དེ་རེད་བ། ཨ་ནི་དབང་ཕྱུག་གི་དོན་སྤྱིའི་སྟེང་དུ་ཤེས་པར་བྱ་བའི་ཆོས་དེ་ཨ་ནི་དངོས་པོ་མེད་པ་རེད། འོ་དེ་དངོས་པོ། མདོར་ན་ད་ནམ་རྒྱུན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་ཟེར་བའི་སྐོར་དང་ཨ་ནི་ཆོས་ཅན་སྒྲ་བྱས་སྒྲུབ་ཆོས་མི་རྟག་པ་ཟེར་བཤད་ཀྱི་འདུག་བ། འོ་དེ་དང་གཅིག་པ་རེད། འདིའི་སྐབས་སུ་དབང་ཕྱུག་རྟག་པ་ཆོས་ཅན་ཟེར་ཏེ་ཆོས་ཅན་དེ། ཁ་ནས་ལབ་ཕར་ཚུར་ལབ་དུས་ད་ལྟ་དབང་ཕྱུག་ལབ་ཀྱི་ཡོད་རེད་དེ། འགྲོ་ས་འདྲ་བ་དེ་དབང་ཕྱུག་གི་དོན་སྤྱིའི་སྟེང་དུ་འགྲོ་སོང་བ་རེད་ཟེར་བ་རེད་ད། དེ་ནས་དངོས་པོ་བཀག་པ་ཟེར་ན་དངོས་པོ་མེད་དེ་ཟེར་བ་དེ་བསྒྲུབ་བྱའི་ཆོས་རེད་ཟེར་བ་རེད། ཆོས་ཅན་མངོན་སུམ་གྱིས་གྲུབ་ཅེས་ལས་ཕྱོགས་ཆོས་མངོན་སུམ་གྱིས་གྲུབ་ཅེས་ཟེར་ན་ཕྱོགས་ཆོས་ཟེར་ན། རྩོད་པ་རྒྱག་སའི་གཞིའི་སྟེང་དུ་རྒྱུ་མཚན་དེ་ཡོད་པ་ལ་ཕྱོགས་ཆོས་ཟེར། ཡོད་པར་ངེས་པ་ལ་ཕྱོགས་ཆོས་ཟེར་གི་རེད་བ། ད་རེས་གནས་སྐབས་སུ་རྩོད་པ་རྒྱག་སའི་གཞིའི་དབང་ཕྱུག་གི་སྟེང་དུ་རྒྱུ་མཚན་དོན་བྱེད་མི་ནུས་པ་ཟེར་མཁན་དེ་ཡོད་པར་ཧ་གོ་བ། ཡོད་པར་ཧ་གོ་བ་ལ་ཕྱོགས་ཆོས་ཟེར་གི་རེད། འདི་འདྲའི་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཟེར་མཁན་བོད་པ་རྣམས་ཀྱིས་ལབ་ཀྱི་འདུག་ཟེར་བ་རེད། བོད་པ་ཚོས་ཟེར་དུས་ད་རྟག་པ་འགྱུར་མེད་ཡིན་པར་ཧ་གོ་བའི་རྣམ་རྟོག་གཅིག་བྱས། དེ་ནས་དོན་བྱེད་ནུས་པ་ལ་འགྱུར་བ་ཡོད་པར་ཧ་གོ་བའི་རྣམ་རྟོག་གཉིས། བློ་ཁོ་རང་གིས་བློ་ཁོ་རང་ཧ་གོ་འགྲོ་དུས་སྐབས་ལ། ཨ་ནི་ངེས་ཤེས་གཉིས་འདྲེན་ཡོང་གི་རེད། ངེས་ཤེས་གཉིས་འདྲེན་ཡོང་དུས་ངེས་ཤེས་གཉིས་ཀྱིས་ཨ་ནི་རྣམ་རྟོག་གཉིས་པོ་དེ་རྦད་ཁོ་རང་བསམ་བློ་གཏོང་སྟངས་ཁ་ཁ་ཡིན་པ་ཧ་གོ་ཡོང་གི་རེད། རྣམ་རྟོག་གཉིས་པོ་དེ་བསམ་བློ་གཏོང་སྟངས་ཁ་ཁ་ཡིན་པ་ཧ་གོ་འགྲོ་དུས་རྣམ་རྟོག་གཉིས་ཀྱི་ཡུལ་ལ་ཡུལ་དེ་གཞི་མཐུན་མེད་པ་དེ་ཧ་གོ་ཡོང་གི་རེད། བྱས་ཙང་དེ་ནས་དབང་ཕྱུག་གི་སྟེང་དུ་དོན་བྱེད་ནུས་པ་ཡོད་པ་དེ་བཀག་ཐུབ་ཀྱི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་ཡང་ད་ནི་འགྲིག་མི་འདུག་ཟེར་བ་རེད། དེ་ཡང་ཟེར་ཙང་དེ་ཡང་ཁས་ལེན་བྱེད་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། འདིའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། དགག་པ་ག་འདྲ་ཅིག་བརྒྱབ་པ་ཡིན་ན་ཡང་དགག་བྱ་འཛིན་པའི་ཚད་མ་ཅིག་སྐྱེ་དགོས་པའི་ཁྱབ་པ་འདྲ་བོ་ཁས་བླངས་སོང་རེད་ཟེར་བ་རེད། དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། ཡང་ལ་ལ་སྟོང་མྱོང་གཅིག་ཡིན་ནོ་ཟེར་ན། ལ་ལ་སྟོང་མྱོང་གཅིག་ཟེར། ལ་ལ་ཟེར་ཡང་མཁས་པ་ལ་ལ་ད་ལྟ་སྐབས་ཀྱི་ཕྱོགས་ཆོས་དེ། ད་དཔེར་ན་འདི་འདྲས་ལ་རྟོགས་མྱོང་ཟེར་དུས། རྟག་པ་འགྱུར་མེད་དུ་རྟོགས་པའི་རྟོག་པ། མྱོང་མཁན་གྱི་རང་རིག་མངོན་སུམ་གྱི་ཤུགས་ལ་རྟོག་པ་དེའི་ཡུལ་འགྱུར་མེད་ཡིན་པ་སྒྲུབ་འགྲོ་དུས། སྤྱིར་འགྱུར་མེད་ལ་འགྱུར་བ་ཙམ་ཁེགས་འགྲོ་དུས་ཞོར་ལ་དོན་བྱེད་ནུས་པ་ཡང་ཁེགས་སོང་བ་རེད་ཅེས། བྱས་ཙང་ཨ་ནི་སྟོང་མྱོང་རང་རིག་མངོན་སུམ་གྱི་སྟོབས་ཀྱིས་ཕྱོགས་ཆོས་གྲུབ་ཟེར་མཁན་ཅིག་འདུག་ཟེར་བ་རེད། ལོ་ཟེར་ད་དེ་ཡང་ཁྱབ་པ་དེ་ཡང་དེ་ནས་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ད་འདི་སྐད་ཆ་དེ་ཚོ་ཨ་ནི་རིགས་པའི་རྩ་ནས་མ་འགྲོ་བ་ཡིན་ན་ཏོག་ཙམ་ཁག་པོ་འདུག་བ། འོག་གི་སྐད་ཆ་འདི་བ་སླེབས་ཡོང་བ་རེད། དེ་ཡིན་ནའི་ག་ལེ་ག་ལེ་ཧ་གོ་ར་བ་སླེབས་ཡོང་གི་འདུག་བ། ད་ཡིན་དེ་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། ལོག་རྟོག་ཉིད་ཀྱང་མི་སྲིད་འགྱུར། གལ་སྲིད་ཁྱེད་རང་བཤད་སྟངས་ལྟར་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་མུ་སྟེགས་པ་ལ་རྟག་པ་བྱེད་པ་པོ་ཡིན་ནོ་སྙམ་པའི་རྟག་པ་ཡིན་ན་ཡང་བྱེད་པ་པོ་ཡིན་ཆོག་པའི་ལོག་རྟོག་ཟེར་ན་བསམ་བློ་ནོར་བ་དེ་རྩ་བ་ནས་སྐྱེ་མི་སྲིད་པ་ཉིད་དུ་གྱུར་དགོས་ཡ་འདྲ་པོ་འདུག་ཟེར་བ་རེད། ཡིན་ན་ཡང་ད། མུ་སྟེགས་པ་ལ་རྟག་པ་བྱེད་པ་པོར་འཛིན་པའི་རྣམ་རྟོག་ཅིག་ཡོད་པ་ཡིན་དུས་གང་ལ་ཁྱོད་རང་སྐད་ཆ་དེ་འགྲིག་མི་འདུག་ཟེར་བ་རེད། དེས་ན་སྐད་ཅིག་གིས་སྟོང་ལ་དོན་བྱེད། ད་འོ་ན་ག་འདྲ་བྱེད་དགོས་རེད། ད་དཔེར་ན་དབང་ཕྱུག་ཆོས་ཅན། དངོས་པོ་མ་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱི་ཕྱོགས་ཆོས་ག་འདྲ་སྒྲུབ་དགོས་རེད་ཟེར་ན། འདི་རྒྱུ་རྟགས་ཀྱི་དོན་ཡང་བསྐྱར་རྟགས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེས་ན་ཟེར་ད། བོད་སྔ་རབས་པ་རྣམས་ཀྱི་སྐབས་ཀྱི་ཕྱོགས་ཆོས་དེ་བོད་སྔ་རབས་པ་ནས་བཤད་སྟངས་ལྟར་བྱས་ནས་སྒྲུབ་མ་ཐུབ་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་ང་རང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། སྐད་ཅིག་གིས་སྟོང་ལ་ཟེར་ན། སྐད་ཅིག་གིས་སྟོང་ཟེར་ན་དབང་ཕྱུག་རྟག་པ་རེད། དབང་ཕྱུག་རྟག་པའི་སྟེང་དུ། རྟགས་དོན་བྱེད་ནུས་པས་སྟོང་པ། དོན་བྱེད་འགོག་པ། དོན་བྱེད་འགོག་པ་ཟེར་ན་དོན་བྱེད་འགོག་པའི་རྟགས། དོན་བྱེད་འགོག་པ་ཟེར་ན། དོན་བྱེད་ནུས་སྟོང་ཡིན་པ་དེ། འགྱུར་མེད་ཀྱི་རྟགས། འགྱུར་བ་མེད་པའི་རྟགས་ཀྱིས་སྒྲུབ་ཀྱི་རེད་ཟེར་བ། དཔེར་ན་དབང་ཕྱུག་ཆོས་ཅན། དོན་བྱེད་པས་སྟོང་སྟེ་འགྱུར་བ་མེད་པའི་ཕྱིར་ཟེར་ན་དེ་འདྲས་སྒྲུབ་ཀྱི་རེད་ཟེར་བ། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་ཕྱོགས་ཆོས་དེ། སྒྲ་ཆོས་ཅན་བྱས་པ་ཡིན་ཏེ་རྒྱུ་རྐྱེན་ལས་སྐྱེ་བའི་ཕྱིར་ཟེར་ལབ་ཀྱི་འདུག་བ། དཔེ་དེ་ནང་བཞིན་སྐད་ཅིག་གིས་སྟོང་ལ་ཟེར་དུས་དབང་ཕྱུག་རྟག་པ་ཆོས་ཅན། དོན་བྱེད་འགོག་པ་སྟེ། དོན་བྱེད་ནུས་སྟོང་ཡིན་ཏེ། འགྱུར་མེད་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་ཕྱོགས་ཆོས་སྒྲུབ་ཀྱི་རེད་ཟེར་བ་རེད། འདི་བཤད་པ་རེད། ད་འདི་གི་མདོར་ན་འདི་བར་དུ་ག་རེ་བཤད་པ་རེད་ཟེར་དུས། ཨ་ནི། དབང་ཕྱུག་དང་དངོས་པོ་དང་རྟག་པ་གཉིས་ཀྱི་གཞི་མཐུན་ཡོད་པ་ལ་སྐྱོན་བརྗོད་བྱས་པ་རེད། ཡང་ཁོ་གིས་གཅིག་ལབ་ཀྱི་འདུག་བ། རང་བཞིན་རྟག་ཀྱང་གནས་སྐབས་ན། འགྱུར་ཕྱིར་དོན་བྱེད་འཐད་ཅེ་ན་ཟེར། རང་བཞིན་རྟག་ཀྱང་ཟེར་ན། དབང་ཕྱུག་ཡིན་རྒྱུ་ད་དབང་ཕྱུག་ཁོ་རང་རང་བཞིན་རྟག་ཟེར་ན། དེ་ནས། རང་བཞིན་རྟག་ཀྱང་ཟེར་ན་དབང་ཕྱུག་ཁོ་རང་གི་ངོ་བོ་འདྲ་བོ་དེ། དབང་ཕྱུག་རང་བཞིན་རྟག་ཟེར་དབང་ཕྱུག་ཁོ་རང་རྟག་པ་རེད་ཟེར་བ་རེད། ཡིན་ན་ཡང་གནས་སྐབས་ཟེར་དུས། གནས་སྐབས་ཟེར་ན་བྱ་བ་བྱེད་པའི་སྐབས་སུ་དབང་ཕྱུག་དེ་འགྱུར་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ནི་དོན་བྱེད་ཟེར་ན་ཨ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་ལ་དེ་ཁག་པོ་འདུག་ཟེར་བ་སྐྱོན་བརྗོད་བྱས་པ་རེད། གཉིས་པོ་གཅིག་ན་ཆོས་ཉིད་འགལ་ཟེར། གཉིས་པོ་ཟེར་ན། རང་དབང་ཕྱུག་གི་རང་བཞིན་དང་དབང་ཕྱུག་གི་གནས་སྐབས་ཟེར་བ་གཉིས་གཅིག་རེད་དང་ཁ་ཁ་རེད་ཟེར་བ་རེད། དབང་ཕྱུག་གི་རང་བཞིན་དང་དབང་ཕྱུག་གི་གནས་སྐབས་གཉིས་གཅིག་ཡིན་ན། དེ་ནི་རྒྱུར་མི་འགྱུར་གྱི་ཆོས་གཉིས་འགལ་བ་རེད་ཟེར་བ་རེད། ཡོང་ཐུབ་ཡས་ཆོས་གཉིས་འགལ་ཟེར་ན་དེ་རྒྱུར་མི་འགྱུར་གཉིས། འགྱུར་བ་དང་མ་འགྱུར་བ་གཉིས་ཡོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ད་རང་བཞིན་དང་གནས་སྐབས་གཉིས་ཐ་དད་ཡིན་པ་ཡིན་ན་བྱེད་པ་འགལ་ཟེར་ན། གནས་སྐབས་ཀྱི་ལས་ཀ་བྱེད་པ་ཡིན་ན་ཡང་དབང་ཕྱུག་གི་ལས་ཀ་བྱེད་པ་ཆགས་ཀྱི་མ་རེད་ཟེར་བ་རེད། ཡང་ཁོ་གིས་གཅིག་ལབ་ནས། སྐད་ཅིག་འཇིག་པ་མེད་ན་ཡང་རགས་པའི་འགྱུར་བ་ཡོད་ཅེ་ན། དང་པོ་སྐད་ཅིག་མི་འཇིག་ན་རགས་པའི་འགྱུར་བ་ག་ལ་སྲིད་ཟེར་དུས། དེ་རེད། དབང་ཕྱུག་ལྷ་དབང་ཕྱུག་ལ་སྐད་ཅིག་སྐད་ཅིག་གི་སྟེང་དུ་འཇིག་པ་དེ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་རགས་པའི་འགྱུར་བ་ཟེར་ན་ག་ལེ་ག་ལེ་བྱས་ནས་དེ་ནི་འགྱུར་བ་ཐེབས་འགྲོ་ཡས་ཅིག་ཡོད་རེད་ཟེར་བ་རེད། འདི་རེད་བ། སྐད་ཅིག་འཇིག་པ་མེད་ན་ཡང་ཟེར། ལྷ་དབང་ཕྱུག་ལ་སྐད་ཅིག་སྐད་ཅིག་ཟེར་ན་ད་སྐད་ཅིག་སྐད་ཅིག་ཟེར་ལྷ་དབང་ཕྱུག་ལ་ལམ་སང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 ་ཨ་ནི་འགྱུར་བ་ཐེབས་འགྲོ་ཡས་དེ་ནི་གང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་རགས་པའི་འགྱུར་བ་ཟེར་ན་ག་ལེ་ག་ལེ་བྱས་ནས་ལྷ་དབང་ཕྱུག་ལ་འགྱུར་བ་ཅིག་ཡོད་རེད་ཟེར་བ་རེད། ལབ་བྱུང་ན་དེ་ཡང་འགྲིག་མི་འདུག་ཟེར་བ་རེད། དང་པོ་སྐད་ཅིག་མི་འཇིག་ན་ཟེར་ན། དང་པོ་ནས་ལམ་སང་ལམ་སང་འགྱུར་བ་མེད་པ་ཡིན་ན་ཟེར་བ་རེད། དེ་ནི་རགས་པའི་འགྱུར་བ་དང་ཕྱིས་སུ་ག་ལེ་ག་ལེ་དེ་འགྱུར་བ་ག་བ་ལ་ཡོད་རེད། ཡོད་མ་རེད་ཟེར་བ་རེད། རེད་བ། སྐད་ཅིག་གཅིག་ལ་མ་འཇིག་ན་སྐད་ཅིག་གཉིས་ལ་འཇིག་གི་མ་རེད་བ། འོ་དེ་རེད། བྱས་ཙང་དེ་ཡིན་དུས་ལྷ་དབང་ཕྱུག་དེ་ལ་རྟག་པ་ཡིན་ན་ནི་དོན་བྱེད་ནུས་པ་ཡོང་གི་མ་རེད། དོན་བྱེད་ནུས་པ་ཡིན་ན་ནི་རྟག་པ་ཡོང་གི་མ་རེད། བྱས་ཙང་དངོས་པོ་དང་རྟག་པ་གཞི་མཐུན་ཡོད་མེད་ཅིག་ཡོང་སྲིད་པར་ཡོད་མ་རེད་ཅེས་པ་རེད། དངོས་མེད་སྒྲུབ་པས་ཁྱབ་པ་སྒྲུབ། གནོད་པ་ཅན་གྱི་ལམ་བྱུང་དུ་ལྟོས་མེད་བྱེད་པ་དགོངས་པ་མིན། དེས་ན་ལོག་རྟོག་རྣམ་གཉིས་ཀྱི། གཉེན་པོར་གཏན་ཚིགས་རྣམ་གཉིས་གསུངས་ཞེས་པ་སྟེ། དོན་བྱེད་ནུས་པ་བཀག་པ་ལ་ཟེར་དུས། འདི་དོན་བྱེད་ནུས་པ་བཀག་པ་ཟེར་ཏེ་དོན་དག་གཅིག་བཤད་ཀྱི་ཡོད་རེད། ད་འབྲས་བུ་སྐྱེ་ཐུབ་པའི་བྱ་བ་བྱེད་ཐུབ་ཀྱི་མེད་ན་ཟེར་བ་རེད། དེ་ནི་དངོས་པོ་མེད་པས་ཁྱབ་པ་སྒྲུབ་པ། དངོས་པོ་མེད་པ་ཟེར་ན་དངོས་མེད་རེད་བ། དེ་ནི་དངོས་མེད་ཡིན་པས་ཁྱབ་པ་དེ་གོང་དུ་བཤད་པའི་གཏན་ཚིགས་དེས་སྒྲུབ་པ་རེད་ཟེར་བ་རེད། དོན་བྱེད་ནུས་པ་བཀག་པ་ལ་ཟེར་དུས་དེ་ཡང་བསྐྱར་ཞུས་པ་ཡིན་ན། དོན་བྱེད་ནུས་པ་བཀག་པ་ཟེར་དུས། འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མེད་ན་ཟེར་བ་རེད། ད་འབྲས་བུ་སྐྱེ་སྟངས་འདྲ་བོ་དེ་ཡང་ན་ནི་རིམ་པ་བཞིན་དུ་འབྲས་བུ་སྐྱེ་དགོས། ཡང་ན་ནི་འབྲས་བུ་ཐམས་ཅད་ཅིག་ཅར་དུ་སྐྱེས་པ་ལྟ་བུ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་དོན་བྱེད་ནུས་པ་བཀག་པ་ལ་ཟེར་དུས། དོན་བྱེད་ནུས་པ་བཀག་པ་ཟེར་ན་ད་རིམ་པ་བཞིན་དུ། ཡང་ན་དུས་ཅིག་ཅར་དུ་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མེད་ན། དངོས་པོ་མེད་པས་ཁྱབ་ཟེར་ཏེ་དངོས་མེད་ཡིན་པས་ཁྱབ་པ་རེད་ཅེས་ཨ་ནི་གོང་གི་གཏན་ཚིགས་དེ་གིས་སྒྲུབ་པ་རེད་ཟེར་བ་རེད། གནོད་པ་ཅན་གྱི་གཏན་ཚིགས་དེ་གིས། རེད་བ། ད་དེ་ནས་ཁ་ཤས་ཀྱིས་དྲི་བ་བཏང་བ་རེད་བ། ད་འོ་ན། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་ཀར་དགོས་ཡ་མི་འདུག་ཟེར་བ་རེད། དཔེར་ན་བུམ་པ་ཆོས་ཅན་འཇིག་ངེས་ཡིན་ཏེ། དེ་ནས་འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་ལ་མི་ལྟོས་པའི་ཕྱིར་ཟེར་ཏེ་ལྟོས་མེད་ཀྱི་རྟགས་རེད་བ། དབང་ཕྱུག་ཆོས་ཅན་དངོས་པོ་མ་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་གནོད་པ་ཅན་གྱི་རྟགས་རེད་བ། ད་དེ་འདྲའི་གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་གཉིས་ཀར་དགོས་ཡ་མི་འདུག་ཟེར་བ་རེད། གང་རུང་གཅིག་བྱུང་ན་ཁྱབ་པ་འགྲུབ་ཀྱི་འདུག་ཨང་ཟེར་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བའི་ཁྱབ་པ་འགྲུབ་ཀྱི་འདུག་ཨང་ཟེར་བ་རེད། དཔེར་ན་ད་ལྟ་རྟགས་གཉིས་ཡོད་པ་ར། ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གྱི་རྟགས། ལྟོས་མེད་ཀྱི་རྟགས་ཟེར་དུས་དཔེར་ན་དེ་ནི་སྒྲ་ཆོས་ཅན་མི་རྟག་སྟེ། ད་སྒྲ་ཆོས་ཅན་མི་རྟག་སྟེ། འཇིག་བྱེད་རྒྱུ་ཐོ་བ་སོགས་ལ་མི་ལྟོས་པར། མི་ལྟོས་པའི་ཕྱིར་ཟེར་བ་ལྟ་བུ་རེད་བ། གནོད་པ་ཅན་གྱི་རྟགས་དབང་ཕྱུག་ཆོས་ཅན། དེ་ནི་དངོས་པོར་མེད་དེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད། ད་འདི་གཉིས་ཀར་དགོས་ཡ་མི་འདུག་གཅིག་གིས་ཨ་ནི་གོང་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བའི་ཁྱབ་པ་འགྲུབ་ཀྱི་འདུག་བ། གཉིས་ཀར་དགོས་ཡ་མི་འདུག་ལབ་དུས། ཨ་ནི་དེ་ལ་ལན་སྤྲད་མཁན་སྣ་ཚོགས་ཡོང་གི་རེད་ཟེར་བ་རེད། བོད་པ་དེ་ཚོ་ལན་སྤྲད་དུས་གང་ལ་ཁ་ཤས་ཀྱིས་གནོད་པ་ཅན་གྱི་ལམ་བྱུང་དུ་ཟེར་དུས། གནོད་པ་ཅན་གྱི་ལམ་བྱུང་ཟེར་དུས། དོན་བྱེད་ནུས་སྟོང་ཡིན་ན། ད་འབྲས་བུ་སྐྱེད་པ་ལ་འབྲས་བུ་སྐྱེད་པའི་བྱ་བ་བྱེད་མ་ཐུབ་ན། དངོས་མེད་ཡིན་པའི་ཁྱབ་པ་དེ་ཡག་པོ་ཅིག་ཧ་གོ་བའི་ཆེད་དུ། དེ་དེའི་སྔོན་ལ་ལྟོས་མེད་ཟེར་དུས་ཨ་ནི་འཇིག་རྒྱུ་ཐོ་བ་ལ་སོགས་པ་ལ་མ་ལྟོས་ན། འཇིག་ཐག་ཆོད་འཇིག་གི་རེད་ཟེར་ཏེ་འཆད་པ་ཟེར་ནས་བཤད་པ་རེད་ཟེར་བ་རེད། བྱས་ཙང་ཨ་ནི་གནོད་པ་བྱེད་ཀྱི་གཏན་ཚིགས་དང་ལྟོས་མེད་ཀྱི་གཏན་ཚིགས་གཉིས་ཀར་དགོས་ཀྱི་རེད། དེ་འདྲས་བྱས་ནས་ལན་སྤྲད་པ་དེ་དགོངས་པ་མིན་ཙང་འདི་ཆོས་ཀྱི་གྲགས་པས་ཨ་ནི་ཁས་ལེན་གྱི་མ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་པ་ཡིན་ན་དེ་རེད་བ། གནོད་པ་ཅན་གྱི་ལམ་བྱུང་དུ་ལྟོས་མེད་བྱེད་པ་དགོངས་པ་མིན་ཟེར་དུས། ཁོ་གིས་དྲི་བ་བཏང་ཡོང་དུས་སྒང་ལ་གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་གཉིས་ཀ་དགོས་ས་མ་རེད། གང་རུང་གཅིག་གིས་ཁྱབ་པ་སྒྲུབ་ཀྱི་ཡོད་རེད། དེ་ནི་གཉིས་ཀ་གང་དགོས་ཡ་མི་འདུག་ཨང་ཟེར་བ་རེད། དེ་སླེབས་དུས་བོད་པ་ཁ་ཤས་ཀྱིས་ལན་སྤྲད་པ་རེད་བ། དེ་ལ་ལན། གནོད་པ་ཅན་གྱི་ལམ་བྱུང་ཟེར་དུས། གནོད་པ་ཅན་གྱི་ལམ་བྱུང་ཟེར་ན། དེ་ནི་འབྲས་བུ་སྐྱེད་པའི་བྱ་བ་རྩ་བ་ནས་བྱེད་མ་ཐུབ་ན། ཨ་ནི་ཁོ་དངོས་པོ་མ་རེད། དངོས་པོ་མ་རེད། དངོས་པོ་མ་ཡིན་པའི་དོན་དེ་ཡག་པོ་བྱས་ནས་ཧ་གོ་བའི་ཆེད་དུ། ཨ་ནི་དེའི་སྔོན་ལ་ལྟོས་མེད་འཆད་པ། ལྟོས་མེད་འཆད་པ་ཟེར་དུས། ཨ་ནི་འཇིག་བྱེད་རྒྱུ་ཐོ་བ་ལ་སོགས་པ་ལ་མ་ལྟོས་ན་ཏན་ཏན་ཁོ་རང་འཇིག་ཐག་ཆོད་འཇིག་གི་རེད་ཟེར་བའི་ཨ་ནི་གཏན་ཚིགས་དེ། བཤད་པ་རེད། བྱས་ཙང་གཉིས་ཀ་དགོས་ཀྱི་རེད་ཟེར་རྒྱུ། དགོས་ཀྱི་རེད་ཅེས་ལན་སྤྲད་པ་དེ་ནི། དགོངས་པ་མིན་ཟེར་ན་ཆོས་ཀྱི་གྲགས་པས་ཁས་ལེན་གྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད། ཆོས་ཀྱི་གྲགས་པས་ག་འདྲ་བྱེད། ག་འདྲ་བྱེད་ཁས་ལེན་པ་རེད་ཟེར་དུས། དེ་ནི་དེས་ན་ལོག་ལྡོག་རྣམ་གཉིས་ཡོད་ཟེར་དུས་ད། གཞན་དག་གིས་ལན་སྤྲད་སྟངས་དེ། ཆོས་ཀྱི་གྲགས་པས་ཁས་མི་ལེན་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་ཆོས་ཀྱི་གྲགས་པས་ག་འདྲ་བྱས་པ་རེད་ཟེར་ན་ལོག་ལྡོག་རྣམ་གཉིས་ཟེར། ལོག་ལྡོག་རྣམ་གཉིས་ཟེར་ན་བསམ་བློ་ནོར་བ་གཉིས་ཡོད་རེད་ཟེར་བ་རེད། བསམ་བློ་ནོར་བ་དང་པོ་དེ་འདི་རེད་བ། ཨ་ནི། ད་འཇིག་ད་འཇིག་གི་རེད་དེ། ག་རེ་ཟེར། འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་འཕྲད་ན་འཇིག་གི་རེད། མ་འཕྲད་ན་འཇིག་གི་མ་རེད་ཟེར་དུས་བསམ་བློ་ནོར་བ་དང་པོ་རེད། བསམ་བློ་ནོར་བ་གཉིས་པ་དེ། འོ་འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་འཕྲད་ན་ཡང་རྩ་ནས་འཇིག་གི་མ་རེད་ཟེར་གྱི་དེ་བསམ་བློ་ནོར་བ་གཉིས་པ་རེད། དེ་ལྟ་བུའི་བསམ་བློ་ནོར་བ་གཉིས་ཀྱི་གཉེན་པོ་རུ་ཟེར་ན་ཁ་གཏད་ལ། ཨ་ནི་གནོད་པ་ཅན་གྱི་གཏན་ཚིགས་དང་ལྟོས་མེད་ཀྱི་གཏན་ཚིགས་རྣམ་པ་གཉིས་པོ་དེ་གསུངས་པ་རེད་ཟེར་བ་རེད། དེས་ན་དཔེ་བསམ་བློ་ནོར་བ་ཅི་ཡོང་གི་རེད་བ། ཨ་ནི་འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་འཕྲད་ན། ད་འཇིག་དཔེར་ན་བུམ་པ་ལྟ་བུ་དེ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་དང་འཕྲད་སོང་ན་བུམ་པ་དེ་འཇིག་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་དང་མ་འཕྲད་ན་མི་འཇིག་ཟེར་བའི་བསམ་བློ་ནོར་བ་ཅིག་ཡོད་རེད་བ། དེ་བསམ་བློ་ནོར་བ་དེ་བཀག་ཡག་གི་ཐབས་ཤེས་ལ་ཨ་ནི་ཁ་གཏད་བྱེད་མཁན་གྱི་རྒྱུ་མཚན། གནོད་པ་ཅན་གྱི་ལྟོས་མེད་ཀྱི་གཏན་ཚིགས། ད་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་དང་། འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་མི་དགོས་པ་ཡིན་ཙང་ཨ་ནི་ཏན་ཏན་འཇིག་འགྲོ་གི་རེད་ཞེས་པའི་ལྟོས་མེད་ཀྱི་གཏན་ཚིགས་དེ་གསུངས་པ་རེད་ཟེར་བ་རེད། ཡང་བསམ་བློ་ནོར་བ་གཉིས་པ། དབང་ཕྱུག་དེ་འཇིག་བྱེད་ཀྱི་རྒྱུ་ཐོ་བ་སོགས་འཕྲད་ན་ཡང་འཇིག་གི་མ་རེད་ཟེར་བའི་བསམ་བློ་སྦྱོར་བ་ནོར་བ་ཅིག་དེའི་ཁ་གཏད་ལ་ཨ་ནི་ད་ལྟ་ད་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་མེད་ན་དངོས་པོ་མ་རེད་ཟེར་བའི་ཨ་ནི་སྟོན་པའི་གཏན་ཚིགས་དེ་གསུངས་པ་རེད་ཟེར་བ་རེད། བྱས་ཙང་གནོད་པ་ཅན་གྱི་གཏན་ཚིགས་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གིས་མེད་པར་བཟོ་ཡས་ཀྱི་དེ་ནི་རྣམ་རྟོག་ཅིག་ཡོད་རེད། དེ་ནི་ལྟོས་མེད་ཀྱི་གཏན་ཚིགས་གསུང་དགོས་པའི་རྒྱུ་མཚན་ཡང་ཁོ་རང་གིས་མེད་པར་བཟོ་དགོས་ཀྱི་རྣམ་རྟོག་ཡོད་རེད། བྱས་ཙང་དེ་ལྟ་བུའི་ལོག་ལྡོག་རྣམ་གཉིས་ཟེར་དུས། བསམ་བློ་ནོར་བ་གཉིས་ཀྱི་གཉེན་པོ་ལ་གཏན་ཚིགས་རྣམ་པ་གཉིས་གསུངས་པར་མ་གཏོགས། ཅིག་ལམ་སྦྱོང་གི་ཆེད་དུ་གསུངས་པ་མ་རེད་ཟེར་བ་རེད། ལམ་ཁ་སྐྱོན་ཤོར་སོང་སྔོན་ལ་བུལ་ཌོ་ཟར་བཏང་གི་འདུག་བ། ལམ་ཁ་དེ་ཏོག་ཙམ་བདེ་པོ་བཟོས་དེའི་རྗེས་ལ་འཇིབ་ཡོང་གི་འདུག་བ། དེའི་ཟོར་གྱིས་བཤད་པ་རེད། ད་ལམ་ཁ་སྐྱོན་ཤོར་བ་སྐྱོན་ཤོར་འགྲོ་དུས་དེ་ནི་སྔོན་ལ་བུལ་ཌོ་ཟར་དང་ཕྱིན་བྱས་ལམ་ཁ་དེ་བཤངས་ནས་ས་དེ་ཕར་ཚུར་བཤངས་ཏོག་ཙམ་འགྲོ་ལོག་ཏུ་བཟོས། ལམ་དེ་ཏོག་ཙམ་བྱང་སོང་ན་དེ་ནི་དེའི་རྗེས་ལ་ག་རི་ཚུར་འགྲོ་ཤེས་ཀྱི་འདུག་བ། ཨོ་དེའི་ཟོར་གྱིས་རེད་ཟེར་བོད་པ་དེ་ལབ་པ་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་མན་ཆད་ཀྱི་ད་རྒྱུ་དང་འབྲས་བུ་གཉིས་འབྲེལ་བ་དེ་ག་འདྲ་བྱས་ནས་ཧ་གོ་བ་རེད་ཟེར་བ་རེད། རྒྱུ་དང་འབྲས་བུ་གཉིས་བར་ལ་འབྲེལ་བ་ཅིག་ཡོད་པ། ད་གོང་དུ་སྐད་ཆ་མང་པོ་བཤད་རེད་བ། ད་རྒྱུ་དང་འབྲས་བུ་གཉིས་བར་ལ་འབྲེལ་བ་དེ་ག་འདྲ་བྱས་ནས་ཧ་གོ་བ་རེད་ཟེར་བ་རེད། དེ་བཤད་དུས། དེ་ནི་ལན་སྣ་ཚོགས་བྱུང་བ་རེད་བ། བྱས་ཙང་དེའི་སྐོར་ལ་བཤད་པ་རེད། རྒྱུ་འབྲས་འཁྲུལ་ངེས་ངེས་ཤེས་ཟེར། ཧ་ཅང་ཐལ་ཕྱིར་འདི་མི་འཐད་ཅེས་པ་དེ་ཟེར་བ་རེད། ད་དྲི་བ་བཏང་བ་རེད་བ། རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་ལ་འབྲེལ་བ་ཅིག་ནི་ཡོད་ཐག་ཆོད་ཡོད་རེད་ཅེས་པ་རེད། ད་འབྲེལ་བ་དེ་ཡོད་པར་སུས་ཧ་གོ་བ་རེད་ཟེར་དྲིས་དུས་སྐབས་ལ། ཨ་ནི་བོད་པ་ཁ་ཤས་ལན་སྤྲད་པ་རེད། རྒྱུ་འབྲས་འཁྲུལ་ངེས་ཟེར། རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་ལ་ཡོད་པའི་འབྲེལ་བ་དེ་འཁྲུལ་ངེས་ཟེར་ན། སྡེ་ཚན་མ་འདྲ་བ། འཁྲུལ་ཟེར་ན་སྡེ་ཚན་རེད་བ། སྡེ་ཚན་མ་འདྲ་བ་རིམ་པ་ལྔ་གི་ཐོག་ནས་ཨ་ནི་རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་ངེས་ཟེར་ན་ཧ་གོ་བ་རེད་ཅེས་དེ་འདྲ་ལབ་མཁན་འདུག་ཡིན་ན་ཡང་ཟེར་རེད་ཟེར། ཡིན་ན་ཡང་ད་འདི་ རིགས་པ་དང་མ་མཐུན་པ་ཡིན་དུས་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་རིགས་པ་དང་མ་མཐུན་པ་ག་འདྲ་ཆགས་སོང་བ་རེད་ཟེར་དུས། ཧ་ཅང་ཐལ་ཕྱིར་འདི་མི་འཐད། ཧ་ཅང་ཐལ། ད་སྡེ་ཚན་ལྔ་ཡོད་པའི་ཐོག་ནས་སྡེ་ཚན་ལྔ་དེ་ཁོང་ཚོས་འདི་འདྲ་བཤད་ཀྱི་འདུག་ཨ། དང་པོ། རྒྱུ་དང་འབྲས་བུ་གཉིས་ཀ་མ་མཐོང་། དེ་ནས་རྒྱུ་མཐོང་། དེ་ནས་འབྲས་བུ་མཐོང་། དེ་ནས་རྒྱུ་མ་མཐོང་། དེ་ནས་འབྲས་བུ་མ་མཐོང་ཟེར་ཏེ་སྡེ་ཚན་ལྔ་བཤད་ཀྱི་རེད། དེ་འདྲ་ཙམ་ལ་རྒྱུ་འབྲས་ངེས་ཟེར་གྱི་ཡོད་ན་ནི་ཧ་ཅང་ཐལ་ཟེར་ན། དེ་ནས་རྒྱུ་དང་འབྲས་བུ་ཡིན། ཧ་ཅང་ཐལ་བ་ཟེར་དུས། ཧ་ཅང་ཐལ་བ་ཟེར་ན་རྒྱུ་དང་འབྲས་བུ་རྩ་ནས་མ་ངེས་དེ་ཚོ་ཡང་རྒྱུ་འབྲས་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། དཔེར་ན་ག་འདྲ་རེད་ཟེར་ན། དང་པོ་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་མཐོང་། དེ་ནས་རྔ་སྒྲ་མཐོང་། དེ་ནས་ད་ཉི་མའི་འོད་ཟེར་མཐོང་། དེ་ནས་རྔ་སྒྲ་མ་མཐོང་། དེ་ནས་ཉི་མའི་འོད་ཟེར་མ་མཐོང་སྐབས་སུ། ཁོ་ཚོ་དེ་ལ་རྔ་སྒྲ་དང་ཉི་མའི་འོད་ཟེར་ལ་སྡེ་ཚན་ལྔ་དེ་ཡོད་རེད། དེ་ནས་རྔ་སྒྲ་དང་ཉི་མའི་འོད་ཟེར་རྒྱུ་དང་འབྲས་བུ་ཆགས་འགྲོ་ས་རེད་ཟེར་བ་རེད། བྱས་ཙང་ད་དེ་འདྲའི་གི་སྐྱོན་ཆེན་པོ་འགྲོ་གི་ཡོད་པ་ཡིན་དུས། དེ་ནས་སྡེ་ཚན་ལྔ་ཡི་ཐོག་ནས་འབྲེལ་བ་ངེས་ཟེར་རྒྱུ་དེ་མི་འཐད་ཟེར། འགྲིག་གི་མི་འདུག་ཟེར་བ་རེད། ད་དེ་ནི་རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན། རྒྱུ་ཡང་ཉེར་ལེན་ལྷན་ཅིག་སྐྱེས། དེ་ཡང་རྗེས་སུ་འགྲོ་ལྡོག་གི། མགོ་ནས་གྲུ་གསུམ་རྣམ་པ་གཉིས། མཚན་ཉིད། གཞན་དུ་འཁྲུགས་པས་འདིར་མི་གནོད། ཞེས་པ་སྟེ་ཟེར་བ་རེད། ད་རྒྱུ་དང་འབྲས་བུའི་མཚན་ཉིད་བཞག་པ་རེད། རྒྱུ་འབྲས་སྐད་ཆ་མང་པོ་བྱུང་བ་རེད། ད་ལྟ་རྒྱུ་དང་འབྲས་བུ་རྒྱུ་འབྲས་འཁྲུལ་ངེས་ངེས་ཤེས་ཟེར་རེད་ཟེར། རྒྱུ་དང་འབྲས་བུ་གཉིས་ཟེར་ན། འོ་ན་རྒྱུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། འབྲས་བུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་ཁོ་གཉིས་ཀྱི་མཚན་ཉིད་བཤད་པ་རེད་བ། རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་ན། རྒྱུ་ཟེར་ན། ཕན་འདོགས་པར་བྱེད་མཁན་དེ་རེད་ཟེར་བ་རེད། འབྲས་བུ་ཟེར་ན་ཕན་འདོགས་པར་བྱ་བ། མདོར་ན་ཕན་འདོགས་མཁན་དེ་རྒྱུ། ཕན་བཏགས་ས་དེ་འབྲས་བུ་རེད་ཟེར་བ་རེད། རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་ན། རྒྱུ་ནི་ཕན་འདོགས་པར་བྱེད་མཁན། འབྲས་བུ་ནི་ཕན་འདོགས་པར་བྱ་བ་རེད་ཟེར་བ་རེད། ད་ཕན་བཏགས་ས་དང་ཕན་འདོགས་མཁན། དེ་འདྲའི་རྒྱུ་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར། རྒྱུ་ཡང་ཉེར་ལེན་ལྷན་ཅིག་སྐྱེས་ཟེར། དེ་འདྲའི་རྒྱུ་དེ་ལ་དབྱེ་ན་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་གཉིས། ལྷན་ཅིག་བྱེད་རྐྱེན་གཉིས་ཡོད་རེད་ཟེར་བ་རེད། ད་རྒྱུ་ཟེར་ན་འབྲས་བུ་ལ་ཕན་བཏགས་མཁན་དེ་རེད་བ། ད་འབྲས་བུ་དེ་ལ་ཕན་བཏགས་ཀྱི་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་རེད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་ཟེར་ཏེ། ཉེར་ལེན་ཟེར་ན། ཨ་ནི། འབྲས་བུ་ཁོ་རང་རང་ལ། གཙོ་བོ་འབྲས་བུ་ཁོ་རང་རང་ལ་ཕན་བཏགས་མཁན་དེ། ཉེར་ལེན་གྱི་རྒྱུ་ཟེར་ན་གཙོ་བོ་འབྲས་བུ་ཁོ་རང་རང་ལ་ཕན་བཏགས་མཁན་དེ། ལྷན་ཅིག་བྱེད་རྐྱེན་ཟེར་ན་འབྲས་བུའི་ཁྱད་ཆོས་ལ། གཙོ་བོ་འབྲས་བུའི་ཁྱད་ཆོས་ལ་ཕན་བཏགས་མཁན་དེ་ལ་ཟེར་གྱི་རེད། དཔེར་ན། ནས་ཀྱི་མྱུ་གུ་དེ་གི་ཉེར་ལེན་ནས་ཀྱི་ས་བོན་རེད། ནས་ཀྱི་མྱུ་གུ་དེ་གི་དེ་ནས་ད་ག་སོ་རེད་དེ། ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་ལ་སོགས་པ་རེད་བ། ཨོ་དེ་རེད། བྱས་ཙང་དེ་ཡིན་དུས་ད་ཉེར་ལེན་ཟེར་དུས་གོ་ལ། ཉེར་ལེན་ཟེར་ན། དཔེར་ན་ནས་ཀྱི་ས་བོན་དེ་ནས་ཀྱི་མྱུ་གུའི་ཉེར་ལེན་གྱི་རྒྱུ་རེད། ག་རེ་ཟེར་ན། ནས་ཀྱི་མྱུ་གུ་དེ་ལ་གཙོ་བོ་ཕན་བཏགས་མཁན་དེ་ནས་ཀྱི་ས་བོན་རེད་དེ། ནས་ཀྱི་མྱུ་གུ་དེ་ནས་ཅིག་ག་སོར་སྦོམ་པོ་འདྲ་བོ། འདྲོང་པོ་འདྲ་བོ། ཨ་ནི། ད་ནས་ཀྱི་མྱུ་གུ་དེ་ལ་ཁོ་རང་ཁྱད་ཆོས་འདྲ་བོ་ཡོང་གི་རེད་བ། འདི་གཙོ་བོ་ཕན་བཏགས་མཁན་དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་བ་རེད། འོ་དེ་འདྲ་ཅིག་ད། དེ་འདྲ་ཆགས་ཀྱི་འདུག་བ། ད་དཔེར་ན་བུམ་པ་འདྲ་བོ་ཡིན་ན། བུམ་པ་འདྲ་བོ་ཡིན་ན། བུམ་པའི་རྒྱུ་དེ། བུམ་པ་ཁོ་རང་རང་ལ། གཙོ་བོ་བུམ་པ་ཁོ་རང་རང་ལ་ཕན་བཏགས་མཁན་དེ་བུམ་པའི་རྒྱུ་རེད་བ། ཉེར་ལེན། བུམ་པའི་ཁྱད་པར་ལ་ཕན་འདོགས་མཁན་དེ་ལ་བུམ་པའི་ལྷན་ཅིག་བྱེད་རྐྱེན་ཟེར་བ་རེད། དཔེར་ན་བུམ་པའི་ཁྱད་པར་ཟེར་དུས་བུམ་པ་བཟོ་ལྟ་ཡག་པོ་རང་མེད་པ་ལྟ་བུ། ཨ་ནི་ཡང་ས་གི་བུམ་པ་ཡིན་པ་ལྟ་བུ། ཡང་བུམ་པ་དེ་མཆུ་ཏོ་དེ་འབུར་བསྡད་པ་ལྟ་བུ། ཀྱོག་བསྡད་པ་དེ་ཁྱད་ཆོས་རེད་བ། འདི་ཚོ་ལ་ཕན་བཏགས་མཁན་དེ་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་བ་རེད། མདོར་ན་རེད་བ། རྒྱུ་ཡང་ལྷན་ཅིག་བྱེད། རྒྱུ་ཡང་ཉེར་ལེན་ལྷན་ཅིག་སྐྱེས་ཟེར་དུས་གོ། ད་ཉེར་ལེན་གྱི་རྒྱུ་ཟེར་ན། ཨ་ནི་གཙོ་བོ་འབྲས་བུ་ལ། འབྲས་བུ་ཁོ་རང་རང་གི། འབྲས་བུ་ཁོ་རང་རང་ལ་ཕན་བཏགས་མཁན་དེ། ལྷན་ཅིག་བྱེད་པའི་རྐྱེན་ཟེར་འབྲས་བུའི་ཁྱད་ཆོས་ལ་ཕན་བཏགས་མཁན་དེ། འབྲས་བུའི་ཁྱད་ཆོས་ལ་ཕན་བཏགས་མཁན་དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་གྱི་རེད། དེ་ཡང་རྗེས་སུ་འགྲོ་ལྡོག་གིས་ཟེར་ན། ད་དེ་ལྟ་བུའི་རྒྱུ་དང་འབྲས་བུ་གཉིས་བར་ལ་ཨ་ནི་རྗེས་སུ་འགྲོ་བ་དང་ལྡོག་པ་ཡོད་རེད་བ། རྗེས་སུ་འགྲོ་བ་དང་ལྡོག་པ་ཟེར་དུས། དེ་ཡང་རྗེས་སུ་འགྲོ་ལྡོག་གིས་ཟེར་དུས། ད་དེ་རེད་ག་སོ་རེད། རྒྱུ་དང་འབྲས་བུ་གཉིས་བར་ལ། ད་དེ་ལྟ་བུའི་རྒྱུ་དང་འབྲས་བུ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད་བ། འབྲེལ་བ་དེ་ད་སུས་ཧ་གོ་བ་རེད་ཟེར་ན། ཨ་ནི། ཕྲུགས་གསུམ་གྱིས་ཧ་གོ་གི་རེད། ཕྲུགས་གསུམ་གྱིས་ཧ་གོ་གི་རེད་ཟེར་བ་རེད། ང་རང་ཚོ། དཔེར་ན་དེ་རྗེས་སུ་འགྲོ་ལྡོག་གི་སྒོ་ནས་ཕྲུགས་གསུམ་ཟེར་དུས། རྗེས་སུ་འགྲོ་བའི་སྒོ་ནས་ཕྲུགས་གསུམ། དེ་ནས་ལྡོག་པའི་སྒོ་ནས་ཕྲུགས་གསུམ་ཟེར་བཤད་ཀྱི་འདུག་བ། རྗེས་སུ་འགྲོ་བའི་སྒོ་ནས་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ། ལྡོག་པའི་སྒོ་ནས་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་ནས་དེ་ནི་ཕྲུགས་གསུམ་རིགས་མ་འདྲ་བ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། རྗེས་སུ་འདི་གོ་བདེ་པོ་རེད། རྗེས་སུ་འགྲོ་བའི་སྒོ་ནས་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་ན། རྗེས་སུ་འགྲོ་བ་ཟེར་ན། རྒྱུ་ཡོད་ན་འབྲས་བུ་ཡོད། རྒྱུ་ཡོད་ན་འབྲས་བུ་ཡོད་མཁན། རྗེས་སུ་འགྲོ་བ་ཟེར་ན་རྒྱུ་ཡོད་ན་ཨ་ནི་འབྲས་བུ་ཡོད་མཁན་གྱི་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་བ་རེད། ལྡོག་པ་ཟེར་ན་རྒྱུ་ལྡོག་ན་འབྲས་བུ་ལྡོག་པ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་བ་རེད། ད་དེ་འདྲས་ལབ་ཀྱི་འདུག་བ། ག་རེ་ཟེར་ན། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ། རྗེས་སུ་འགྲོ་བའི་ཕྲུགས་གསུམ་རེད། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་ལྡོག་པའི་ཕྲུགས་གསུམ་རེད། དེ་རེད་བ། ག་རེ་ཟེར་དུས་ག་ན། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དེ་རྗེས་སུ་འགྲོ་བའི་ཕྲུགས་གསུམ་ཡིན་རྒྱུ་མཚན་ག་རེ་ཟེར་ན། དང་པོར་ས་ཕྱོགས་གཙང་མ་ཅིག་ལ་མེ་དུ་གཉིས་ཀ་མ་དམིགས། དེ་ནས་མེ་དམིགས། དེ་ནས་དུ་བ་དམིགས་དུས། རྣམ་རྟོག་གིས་ཡ་ད་སྔར་གྱི་མེ་དེ་ལས་ད་ལྟར་གྱི་དུ་བ་དེ་བྱུང་འདུག་ཟེར་ནས་ཨ་ནི། རྒྱུ་ཡོད་པའི་ཡུལ་ཡོད་ཙང་འབྲས་བུ་ཡོད་པའི་རྗེས་འགྲོ་དེ་ཨ་ནི་ངེས་ཐུབ་ཀྱི་ཡོད་རེད། བྱས་ཙང་རྗེས་སུ་འགྲོ་བའི་ཕྲུགས་གསུམ་ལབ་ཀྱི་ཡོད་རེད། དེ་ནས་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལ་ལྡོག་པའི་སྒོ་ནས་ཕྲུགས་གསུམ་ཟེར་གྱི་འདུག་བ། ག་རེ་ཟེར་ན། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་ན་དང་པོར་དུ་བ་མཐོང་། ད་དེའི་རྗེས་ལ་མེ་མ་མཐོང་། དེ་ནས་དུ་བ་མ་མཐོང་དུས་འོ་ད་མེ་མེད་ན་དུ་བ་མི་འདུག་ཟེར་ཏེ། དེ་ནས་མེ་ལྡོག་ན་དུ་བ་ལྡོག་པ་རེད་བ། བྱས་ཙང་མེ་མེད་ན་དུ་བ་མེད་པ་ཡིན་དུས་ད་མེ་མེད་ན་དུ་བ་མི་འདུག་བྱས་ཙང་ཁོ་གཉིས་བར་འབྲེལ་བ་ཅིག་འདུག་བསམ་པའི་ཨ་ནི་ངེས་ཀྱི་རེད་བ། འོ་དེ་འདྲ་དེ་ལ་ལྡོག་པའི་སྒོ་ནས་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་གྱི་རེད་ཟེར་བ་རེད། ད་ང་རང་ཚོ་འདི་རེད། ཆོས་ཀྱི་གྲགས་པའི་དགོངས་པ་ངོ་མ་ལ་མེ་དང་དུ་བ་གཉིས་བར་ལ་འབྲེལ་བ་ངེས་ཅན་འདི་རེད། མེ་དང་དུ་བ་གཉིས་ལྟ་བུ། མེ་དང་དུ་བ་གཉིས་ལྟ་བུ་ལ་འབྲེལ་བ་ངེས་པར་བྱེད་པ་ལ། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དང་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་གཉིས་ཡོད་རེད། ཕྲུགས་ཟེར་ན་སྡེ་ཚན་རེད་བ། དམིགས་པ་སྔོན་དུ་འགྲོ་བའི་སྡེ་ཚན་གསུམ། མ་དམིགས་པ་སྔོན་དུ་འགྲོ་བའི་སྡེ་ཚན་གསུམ། དམིགས་པ་སྔོན་དུ་འགྲོ་བའི་སྡེ་ཚན་གསུམ་ཟེར་དུས། དང་པོ་དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་དུས། ཡ་མེ་མེད་ན། དེ་ནས་དུ་བ་ཡང་མི་འདུག་བྱས་ཙང་ཁོ་གཉིས་བར་ལ་འབྲེལ་བ་ཅིག་འདུག་བསམ་པའི་ངེས་ཤེས་སླེབས་འགྲོ་བ། དེ་དམིགས་ནས་དེ་རེད། ད་དེ་རེད་བ། ད་ལྟ་དེ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་ནས་ད་ལྟ་ཞུས་པ་ནང་བཞིན་ཡོད། དེ་ནས་དང་པོ་དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་དུས་མེ་མེད་ནས་དུ་བ་མེད་དུས་ཁོ་གཉིས་བར་འབྲེལ་བ་ཅིག་འདུག་བསམ་པའི་ངེས་ཤེས་སྐྱེ་གི་རེད་བ། མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་དུས་དང་པོར་མེ་དུ་གཉིས་ཀ་མ་དམིགས། དེ་ནས་མེ་མཐོང་། དེ་ནས་དུ་བ་མཐོང་དུས་ཡ་མེ་ཡོད་ན་དུ་བ་ཡོད་ཐག་ཆོད་འདུག་བསམ་པའི་ངེས་ཤེས་སྐྱེ་གི་རེད་བ། འོ་དེ་འདྲ་ལ་ཟེར་བ། དེ་ཚོའི་ཐོག་ནས་ཨ་ནི་མེ་དང་དུ་བ་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་ངེས་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ལ་རྗེས་སུ་འགྲོ་ལྡོག་གི་སྒོ་ནས་ཟེར་དུས་གོ་ན། མ་དམིགས་པ་སྔོན་དུ་འགྲོ་བ་དེ་ལ་རྗེས་འགྲོའི་སྒོ་ནས་ཕྲུགས་གསུམ་ངེས་པ་རེད། རྗེས་འགྲོའི་སྒོ་ནས་ཕྲུགས་གསུམ་བཞག་པ་རེད། དམིགས་པ་སྔོན་དུ་ཕྲུགས་གསུམ་དེ་ལ་ལྡོག་པའི་སྒོ་ནས་ཕྲུགས་གསུམ་བཞག་པ་རེད་ཟེར་བ་རེད། ད་དེ་ནས་ཁ་ཤས་ཀྱིས་རྩོད་པ་རྒྱག་གི་འདུག་ཨ། ད་ལྟ་འདི་ལ་ང་རང་ཚོ་རྒྱུ་འབྲས་ངེས་ཚུལ་དེ་ལ་རྩོད་པ་རྒྱག་གི་རེད། མཚན་ཉིད་མི་འགྲུབ་ཧ་ཅང་ཐལ། གཞན་དུ་འཁྲུལ་པས་འདིར་མི་ནུས་ཟེར་དུས། མཚན་ཉིད་མི་འགྲུབ་ཟེར་དུས། དེ་རེད་བ། ག་སོ་རེད། ང་ཚོ་ད་ལྟ་དེ་དང་པོར་རྒྱུ་འབྲས་གཉིས་ཀ་མཐོང་། དེ་ནས་རྒྱུ་མ་མཐོང་། དེ་ནས་དུ་བ་མ་མཐོང་དུས། དེ་ནས་རྒྱུ་མེད་ན་དུ་བ་མེད་པའི། རྒྱུ་མེད་ན་འབྲས་བུ་མེད་པའི། ཁྱབ་པ་འདྲ་བོ་དེ་ཤེས་པ་རེད་བ། ང་ཚོ་དེ་རེད་བ། ག་སོ་རེད། ད་དཔེར་ན་ད་ལྟ་དེ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་འདྲ་བོ་ཡིན་ན། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། དང་པོར་དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་དུས་ཡ་མེ་མེད་ན་དུ་བ་མི་འདུག་ཟེར་བའི་ངེས་ཤེས་སྐྱེ་གི་རེད་ཟེར་གི་རེད་བ། ཁོས་གི་ཟེར་དུས་མཚན་ཉིད་མི་འགྲུབ་ཟེར་ན་འདི་ཁྱབ་པ་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་མཚན་ཉིད་མི་འགྲུབ་ཟེར་ན། འདི་ཁྱབ་པ་མི་འདུག་ཟེར་བ་རེད། རྒྱུ་མ་མཐོང་། དེ་ནས་འབྲས་བུ་མ་མཐོང་། དེ་ཚེ་ད་རྒྱུ་འབྲས་གཉིས་བར་འབྲེལ་བ་ཡོད་པ་དེ་འགྲུབ་ཀྱི་རེད་ཟེར་ཏེ་འདི་ཏན་ཏན་མི་འདུག་ཟེར་བ་རེད། ག་རེ་ཟེར་དུས་ག་ན། ཨ་ནི། འབྲས་བུ་ཁ་ཤས་མཐོང་ཡ་མེད་མཁན་འབྲས་བུ་དེ་འདྲ་ཡོད་རེད་ཟེར་བ་རེད། མཐོང་ཡ་མེད་མཁན་འབྲས་བུ་དེ་ཚོ་ལ་ད་རྒྱུ་མ་མཐོང་འདུག་འབྲས་བུ་མ་མཐོང་། དེ་དང་རྒྱུ་འབྲས་འབྲེལ་བ་འདུག་ཟེར་ག་འདྲ་ཞིག་ལབ་ཀྱི་ཡིན་པ་ལབ་ཐུབ་ཀྱི་མ་རེད་ཅེས་པའི་རྩོད་པ་གཅིག་བྱས། ཧ་ཅང་ཐལ་ཟེར་ཏེ་རྩོད་པ་གཉིས་པ་རེད། གཅིག་གིས་གཅིག་རྗེས་སུ་འགྲོ་ས། གཅིག་རྗེས་སུ་འགྲོ་ས། གཅིག་རྗེས་སུ་འགྲོ་མཁན་ཡིན་ན་ རྗེས་སུ་འགྲོ་མཁན་ཡིན་པ་ཙམ་ལ་རྒྱུ་འབྲས་བཞག་གི་ཡོད་ན་ཧ་ཅང་ཐལ་འགྲོ་གི་འདུག་ཟེར་བ་རེད། དཔེར་ན་དེ་ནས་རིང་པོ་དང་ཐུང་ངུ་གཉིས་པོ་དེ་ཡང་རྒྱུ་འབྲས་ལྟ་བུ་ཆགས་འགྲོ་གི་འདུག་ཟེར་བའི་སྐྱོན་བརྗོད་དང་། གཞན་དུ་འཁྲུལ་བས་ཟེར་དུས། གཞན་ཨ་ནི་གྲོག་ཚང་ལྟ་བུའི་སྟེང་དུ། གཞན་གྲོག་ཚང་ལྟ་བུ་ལས་ཨ་ནི་དུ་བ་བྱུང་བ་ཡིན་ཙང་། དུ་བ་དེ་མེའི་འབྲས་བུ་ཡིན་པ་ལ་འཁྲུལ་གྱི་འདུག་ཟེར་བ་རེད། བྱས་ཙང་ཨ་ནི་ད་མེ་དུ་ལྟ་བུ་རྒྱུ་འབྲས་ངེས་ཚུལ་གོང་དུ་བཤད་པ་དེ་ཚོ་དེ་ནི་འགྲིག་མི་འདུག་ཟེར་བའི་རྩོད་པ་དེ་ཚོ་སྐབས་འདིར་རྒྱུ་འབྲས་འཁྲུལ་གསུམ་སྒོ་ནས་ཨ་ནི་འབྲེལ་བ་ངེས་ཚུལ་བཤད་པ་ལ་མི་གནོད་ཙང་གནོད་པ་གང་ཡང་བྱེད་ཐུབ་ཀྱི་མ་རེད་ཞེས་པ་རེད། འོ་འདི་རྩོད་པ་གསུམ་འདུག་ཨ། ད་རྩོད་པ་གསུམ་དེ་གནས་སྐབས་བཞག་བཞག་ན་འགྲིག་ས་རེད། རིང་པོ་འདུག་ཨ། གང་ཅི་དོན་དག་འདི་རེད། མཚན་ཉིད་མི་འགྲུབ་ཧ་ཅང་ཐལ་ཟེར་ན། མཚན་ཉིད་མི་འགྲུབ་ཟེར་དུས་བ། འབྲས་བུ་མ་མཐོང་ན་འབྲས་བུ་མེད་པས་ཁྱབ་པ་ཡོད་མ་རེད་ཟེར། ཁོས་མཚན་ཉིད་མི་འགྲུབ། ང་ཚོས་འབྲས་བུ་མ་མཐོང་ན་ཨ་ནི་འབྲས་བུ་མེད་པས་ཁྱབ་པ་བརྩི་བ་རེད་བ། ཁོས་ཟེར་དུས་མཚན་ཉིད་མི་འགྲུབ་ཟེར་ན་འབྲས་བུ་དེ་མ་མཐོང་ན་འབྲས་བུ་དེ་མེད་པས་ཁྱབ་པ་མེད་ཙང་། ཨ་ནི་འཁྲུལ་གསུམ་གྱི་རྒྱུ་འབྲས་ངེས་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་རྗེས་སུ་འགྲོ་ལྡོག་གིས་ཟེར་དུས་ག་ན། གཅིག་གིས་གཅིག་རྗེས་སུ་འགྲོ་ད། གཅིག་རྗེས་སུ་འགྲོ་ས། གཅིག་རྗེས་སུ་འགྲོ་བ་པོ་ཡིན་ན་ཨ་ནི་རྒྱུ་འབྲས་ཡིན་ན་ཨ་ནི་རིང་པོ་དང་ཐུང་ངུ་ལྟ་བུ་ལ་ཡང་ཧ་ཅང་ཐལ་འགྲོ། རྒྱུ་འབྲས་ཡིན་པ་ཧ་ཅང་ཐལ་འགྲོ་གི་འདུག་ཟེར་བ་རེད། གཞན་ཟེར་དུས་གཞན་གྲོག་ཚང་ལས་ཀྱང་དུ་བ་བྱུང་བ་ཡིན་ཙང་དུ་བ་དེ་མེའི་འབྲས་བུ་ཡིན་པ་ལ་ཁྱབ་པ་འཁྲུལ་གྱི་འདུག་ཟེར་བ་རེད། བྱས་ཙང་རྒྱུ་འབྲས་འཇོག་སྟངས་རིམ་པ་དེ་འགྲིག་མི་འདུག་ཞེས་པའི་རྩོད་པ་དེ་ཚོ་སྐབས་འདིར་ང་ཚོ་རང་ལུགས་འཇོག་པ་ལ་མི་གནོད་ཟེར་བ་རེད། འོ་ད་དེ་བཞག་ན་འགྲིག་རེད། དེ་ནི་ག་ལེར་འགྲེལ་བ་ཙམ་ལྟ་དུས་སླེབས་ཡོང་འདུག་ཨ། དེ་རེད། ད་མདོར་ན་སྐབས་ཐོག་ངོ་མ་འདི་ཁོའི་ངོ་མ་ནི་འདི་རེད། ད་འདི་དེ། མེ་དང་དུ་བ་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་གང་གི་སྟེང་ནས་ཧ་གོ་བ་རེད་ཟེར་དུས། མེ་དང་དུ་བ་གཉིས་བར་ལ་འབྲེལ་བ་ཡོད་པ་དེ། དམིགས་པ་སྔོན་དུ་འགྲོ་བའི་འཁྲུལ་གསུམ་དང་མ་དམིགས་པ་སྔོན་དུ་འགྲོ་བའི་འཁྲུལ་གསུམ་གྱིས་ཧ་གོ་བ་རེད་ཟེར་བ་རེད། དམིགས་པ་སྔོན་དུ་འགྲོ་བའི་འཁྲུལ་གསུམ་ཟེར་ན། དང་པོར་དུ་བ་མཐོང་། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་། ཨོ་དེ་ལ་ཟེར་གྱི་རེད། མ་དམིགས་པ་སྔོན་དུ་འགྲོ་བའི་འཁྲུལ་གསུམ་ཟེར་ན། དང་པོར་མེ་དུ་གཉིས་ཀ་མ་མཐོང་། དེ་ནས་མེ་མཐོང་། དེ་ནས་དུ་བ་མཐོང་། དེ་ལ་ཟེར་གྱི་རེད། འདི་འཁྲུལ་གསུམ་ཡོད་རེད་བ། འཁྲུལ་གསུམ་དེ་འདྲ་གཉིས་འདུག་བ། འདི་འཁྲུལ་གསུམ་དང་གཉིས་ཀྱིས་ཨ་ནི་རྒྱུ་དང་འབྲས་བུ་གཉིས་བར་ལ། མེ་དང་དུ་བ་གཉིས་བར་ལ་འབྲེལ་བ་ངེས་ཐུབ་ཀྱི་རེད་ཟེར་བ་རེད། ད་འབྲེལ་བ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། གང་དག་རྒྱུ་མིན་ལས་སྐྱེས་པ། དེ་ནི་དེ་ཡི་འབྲས་བུ་མིན། རྣམ་པར་འདྲེས་པས་འཁྲུལ་བ་ལ། དེ་ཡི་མིང་གིས་བཏགས་པར་ཟད་ཟེར་དུས་པ་ལ། འབྲས་བུ་གང་དག་རང་གི་རྒྱུ་མ་ཡིན་པ་ལས་སྐྱེས་པ་དེ། ཨ་ནི། རྒྱུ་དེ་ཡི་འབྲས་བུ་མ་རེད་ཟེར་བ་ཡིན། དཔེར་ན་དུ་བ་ལྟ་བུ་གང་། དཔེར་ན་དུ་བ་ལྟ་བུའི་འབྲས་བུ་གང་དག་རང་གི་རྒྱུ་མ་ཡིན་པ། བརྒྱ་བྱིན་གྱི་སྐྱེས་བུ་ལས་སྐྱེས་པ་དེ་ནི། ཨ་ནི། ད་མེ་དེ་ཡི་འབྲས་བུ་དུ་བ་མིན་ཟེར་བ་རེད། རེད་བ། ད་དེ་རེད། འོ་ན། འདི་ག་སོ་རེད། གྲོག་ཚང་གི་སྟེང་གི་སྐྱ་ཤ་ཤ་དེ་ལ་ཡང་དུ་བ་ལབ་ཀྱི་འདུག་བ། ག་རེ་ལབ་པ་རེད་ཟེར་ན། རྣམ་པ་འདྲ་བས་འཁྲུལ་བ་ལ་ཟེར། གྲོག་ཚང་གི་སྟེང་གི་སྐྱ་ཤ་ཤ་དེ་དང་། ཨ་ནི་མེའི་འབྲས་བུ་དུ་བ་གཉིས་རྣམ་པ་འདྲ་བས་ཟེར་ན་བཟོ་ལྟ་འདྲ་བོ་འདྲ་ཡོད་རེད་ཟེར། ཁ་དོག་དང་བཟོ་ལྟ་འདྲ་བོ་ཡོད་རེད། བྱས་ཙང་འཁྲུལ་བ་ལ་ཟེར། འཁྲུལ་ནས་གྲོག་ཚང་གི་སྟེང་གི་སྐྱ་ཤ་ཤ་དེ་ལ་དུ་བ་དེའི་མིང་གིས་བཏགས་བཞག་པ་ཙམ་རེད་ཟེར་བ་རེད། ཡང་ཁོ་གིས་དྲི་བ་ཞིག་བཏང་ནས་ཡ་ད། དེ་ནས་རང་གི་རྒྱུ་ལས་མ་བྱུང་ན། ཨ་ནི་རང་གི་རྒྱུ་ལས་མ་བྱུང་ན། ཨ་ནི་དེ་རང་གི་རྒྱུ་ལས་མ་བྱུང་ན་དེ་ནི་དེ་ཡི། ད་དེའི་འབྲས་བུ་མ་རེད་ལབ་ཀྱི་འདུག་ཟེར་བ་རེད། རང་གི་རྒྱུ་ལས་མ་བྱུང་ན་ཨ་ནི་དེའི་འབྲས་བུ་མ་རེད་ཟེར་བཤད་སོང་བ་ཟེར་བ་རེད། དེ་བཤད་པ་ཡིན་དུས། ཡ་ད་རྡོ་བརྡར་ནས་མེ་བྱུང་བ་དེ་མེ་ཡིན་ས་མ་རེད། ཤིང་ལས་བྱུང་མི་འདུག་ཟེར་བ་རེད། གལ་སྲིད་རྡོ་བརྡར་ནས་མེ་བྱུང་བ་དེ་ཨ་ནི་ད་ག་ཚོད་རེད། མེ་ཡིན་ན་ཟེར་བ་རེད། ཨ་ནི་གྲོག་ཚང་གི་སྟེང་གི་སྐྱ་ཤ་ཤ་དེའང་མེ་ལས་མ་བྱུང་ན་ཡང་ཁོ་དུ་བ་ཡིན་དགོས་རེད་ཟེར། ཨ་ནི་དེ་འདྲ་ལབ་བྱུང་ན་ཟེར་བ་རེད། ད་འདི་ཏན་ཏན་གལ་ཡོད་མ་རེད་ཟེར། དེ་ནི་རྡོ་དང་མེ་སོགས་མེ་རྒྱུ་མིན། རྡོ་དང་ཤིང་ལ་སོགས་པ་དེ་ཚོ་མེའི་ཉེར་ལེན་གྱི་རྒྱུ་མ་རེད་ཟེར་བ་རེད། བྱས་ཙང་རྡོ་བརྡར་བ་ལ་རྡོ་བརྡར་ནས་རྐྱེན་བྱས་ནས་མེ་བྱུང་བ་དང་ཤིང་དེ་མེ་སྲེག་བཏང་ནས་རྐྱེན་གྱིས་མེ་བྱུང་བ་དེ་འདྲ་ཡོང་ཡོད་རེད་དེ། ཡིན་ན་ཡང་རྡོ་དང་ཤིང་སོགས་ཨ་ནི་མེའི་ཉེར་ལེན་གྱི་རྒྱུ་མ་རེད་ཟེར་བ་རེད། ད་མེ་རྒྱུ་མེའི་རྡུལ་ཕྲན་ཡིན་ཟེར་ན་མེའི་ཉེར་ལེན་གྱི་རྒྱུ་དེ་མེའི་རྡུལ་ཕྲན་སྐད་ཅིག་སྔ་མ་དེ་ཚོ་རེད་ཟེར་བ་རེད། འོ་ན། དེ་ནི་རྡོ་བརྡར་ནས་མེ་བྱུང་བ་དང་ཤིང་བཞག་ལ་བརྟེན་ནས་མེ་བྱུང་བ་དེ་ཚོ་ག་རེ་རེད་ཟེར་ན། ད་མཚམས་མཚམས་ལ་རྡོ་མེ་གི་རྒྱུ་ཡིན་པར་ཁས་བླངས་པ། མཚམས་མཚམས་ལ་ཤིང་མེའི་རྒྱུ་ཡིན་པར་ཁས་བླངས་པ་དེ་ག་རེ་རེད་ཟེར་དུས། འདི་ཚོ་ལྷན་ཅིག་བྱེད་པའི་རྐྱེན་རེད་ཟེར་བ་རེད། ལྷན་ཅིག་བྱེད་པའི་ རྐྱེན་ལ་རྒྱུའི་མིང་བཏགས་བཞག་པ་རེད་ཟེར་བ་རེད། མེའི་རྡུལ་ཕྲན་ཕྱོགས་གཅིག་ཏུ། མེའི་རྡུལ་ཕྲན་ཐམས་ཅད་ཕྱོགས་གཅིག་ཏུ་སྡུད་པའི་རྒྱུ། ཨ་ནི་རྡོ་དང་ཤིང་སོགས་ཀྱིས་བྱས་པ་རེད། བྱས་ཙང་ཨ་ནི་མེ་ལ་ད་ཕན་བཏགས་པ་ཡིན་དུས་ཨ་ནི་མེའི་རྒྱུ་ནང་ལ་བཞག་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ནའི་ཉེར་ལེན་གྱི་རྒྱུ་མ་རེད་ཟེར་བ་རེད། དཔེར་ན། གཟུགས་འཛིན་པའི་མིག་གི་རྣམ་ཤེས་དེ་ཡིན། དཔེར་ན་གཟུགས་འཛིན་པའི་མིག་གི་རྣམ་ཤེས་དེ་གི་རྒྱུ་མིག་གི་དབང་པོ་རེད་དེ། ཡིན་ན་ཡང་མིག་གི་དབང་པོ་དེ་ལྷན་ཅིག་བྱེད་པའི་རྐྱེན་རེད་མ་གཏོགས་པའི་ཉེར་ལེན་གྱི་རྒྱུ་མ་རེད་ཟེར་བ་རེད། ཡང་ན་སྔོན་དང་ཕྱི་མ་ཡང་། རྒྱུ་དང་འབྲས་བུའི་ཐ་དད་ཡོད། མེ་དང་དུ་བས་བསྐྱེད་པ་ཡི། འབྲས་བུ་དུ་བའི་ཁྱད་པར་བཞིན་ཞེས་པ་སྟེ། ཡང་ན་སྔོན་དང་ཕྱི་མ་ཡིན་ཟེར་ན། ཡང་ན་རྒྱུ་འབྲས་རིམ་པ་བསྡུ་ནས་བཞག་ན་ཡང་འགྲིག་རེད་ཟེར་བ་རེད། དེ་ནས། སྔོན་དང་ཕྱི་མ་ཡི་རྒྱུ་འབྲས་ཟེར། སྔོན་དང་ཕྱི་མ་ཡི་རྒྱུ་འབྲས་ཟེར་དུས་ག་ལ། འབྲས་བུ་དེ་རེད་བ། སྔོན་གྱི་རེད་བ། སྔོན་དང་ཕྱི་མའི་རྒྱུ་འབྲས། སྔོན་དང་ཕྱི་མ་ཡི་རྒྱུ་འབྲས་ཐ་དད་ཟེར། སྔོན་གྱི་རྒྱུ་འབྲས་དང་ཕྱི་མའི་རྒྱུ་འབྲས་ཐ་དད་ཡོད་རེད་ཟེར་བ་རེད། སྔོན་གྱི་རྒྱུ་འབྲས་དེ་སྔོན་རྒྱུ་དང་འབྲས་བུ་ཟེར་ཏེ་ཡར་བྱུང་ན། དང་པོ་བྱུང་བའི་སྐབས་ཀྱི་རྒྱུ་དང་འབྲས་བུ་དང་། ཨ་ནི་ཕྱི་མ་དེ་དེའི་རྗེས་སུ་བྱོན་པའི་རྒྱུ་དང་འབྲས་བུ་དེ་ཚོ་ཨ་ནི་ཁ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 ་ཡོད་རེད་ཟེར་བ་རེད། དེ་འདྲ་བྱས་ནས་སྔོན་དང་ཕྱི་མ་ཡི་རྒྱུ་དང་འབྲས་བུ་ཐ་དད་ཡོད་ཟེར་ཏེ། རྒྱུ་དང་འབྲས་བུ་ཐ་དད་དེ་གཉིས་ཀ་ལ་བྱས་ནས་སྔོན་གྱི་དུས་སུ་རྒྱུ་དང་འབྲས་བུ་ཐ་དད། ཕྱི་མ་ཡི་དུས་སུ་རྒྱུ་དང་འབྲས་བུ་ཐ་དད་ཟེར་བ་རེད། སྔོན་གྱི་དུས་སུ་རྒྱུ་དང་འབྲས་བུ་ཐ་དད་ཟེར་ན། ཨ་ནི་དང་པོ། འབྲས་བུ་དང་པོ་དང་པོ་བྱུང་བའི་སྐབས་སུ། འབྲས་བུ་དང་པོ་བྱུང་བའི་སྐབས་སུ་རྒྱུ་དང་འབྲས་བུ་གཅིག་བཤད་རྒྱུ་རེད། ཨ་ནི་འབྲས་བུ་དེ་བྱུང་ཚར་ནས་སྐད་ཅིག་གཉིས་པ་གསུམ་པ་ལ་སོགས་པའི་སྐབས་སུ་ཡང་རྒྱུ་དང་འབྲས་བུ་དེ་བཤད་རྒྱུ་རེད། དེ་ཡང་རྒྱུ་དང་འབྲས་བུ་ཁ་ཁ་བཤད་རྒྱུ་རེད་ཟེར་བ་རེད། རེད་བ། དེ་མེ་དང་དུ་བ་གཉིས་དཔེ་བཞག་ན་འགྲིག་གི་འདུག་ཟེར་བ་རེད། མེ་དང་དུ་བས་བསྐྱེད་པ་ཡི་ཟེར་ཏེ། དཔེར་ན། མེ་དང་དུ་བས་བསྐྱེད་པ་ཡི་འབྲས་བུ་དུ་བའི་ཁྱད་པར་བཞིན་ཟེར་ཏེ། མེས་བསྐྱེད་པའི་དུ་བ་དང་དུ་བས་བསྐྱེད་པའི་དུ་བ་གཉིས་ཡོང་གི་རེད་ཟེར་བ་རེད། མེ་དང་དུ་བས་བསྐྱེད་པ་ཡི་འབྲས་བུ་ཟེར་བ། བྱས་ཙང་། འབྲས་བུ་དུ་བའི་ཁྱད་པར་དེ་གཉིས་ཀ་ལ་སྦྱར་དགོས་རེད་བ། མེས་བསྐྱེད་པའི་འབྲས་བུའི་དུ་བའི་ཁྱད་པར་དང་། དུ་བས་བསྐྱེད་པའི་འབྲས་བུ་དུ་བའི་ཁྱད་པར་ཟེར་ཏེ་གཉིས་འདུག་བ། དཔེར་ན་དུ་བ་འདི་ག་རེ་ཟེར་བ་ཟེར་ན། དུ་བ་སྐད་ཅིག་དང་པོ་དེ་མེ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། བྱས་ཙང་སྔོན་གྱི་དུས་ཀྱི་རྒྱུ་དང་འབྲས་བུ་གཉིས་པོ་དེ་ཨ་ནི་ཁ་ཁ་ཐོན་སོང་ཨ། དེ་ནས་དུ་བས་བསྐྱེད་པ་ཡི་འབྲས་བུའི་དུ་བའི་ཁྱད་པར་ཟེར་ན། དུ་བ་སྐད་ཅིག་གཉིས་པ་གསུམ་པ་གཉིས་པ་གསུམ་པ་མན་ཆད་དུ་བ་ལས་དུ་བ་བྱུང་བ་རེད། བྱས་ཙང་ཕྱི་མའི་དེ་ནས་རྒྱུ་དང་འབྲས་བུ་ཁ་ཁ་ཡོད་རེད་ཟེར་བ་རེད། འོ་འདི་ཤེས་པ་རེད། བྱས་ཙང་དེ་ཡིན་དུས། ཉེར་ལེན་བཤད་ཡོང་དུས་ག་ལ། ཉེར་ལེན་བཤད་ཡོང་དུས་ཡིན་གཅིག་མིན་གཅིག་ད་རང་གི་རིགས་འདྲ་གཅིག་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྔོན་གྱི་རྒྱུ་འབྲས་ཀྱི་སྐབས་སུ་ཨ་ནི་ཉེར་ལེན་བཤད་པ་ལ་ཡིན་གཅིག་མིན་གཅིག་རིགས་འདྲ་དགོས་མ་རེད་ཟེར་བ་རེད། ཕྱི་མའི་རྒྱུ་འབྲས་བཤད་པའི་སྐབས་སུ་ཉེར་ལེན་བཤད་པ་ལ་རིགས་འདྲ་དགོས་རེད་ཟེར་བ་རེད། དཔེར་ན་དུ་བ་སྐད་ཅིག་དང་པོ་དེ་མེ་ལ་བརྟེན་ནས་བྱུང་བ་ཡིན་ཙང་དེ་སྔོན་གྱི་རྒྱུ་འབྲས་དེ་ལ་རིགས་འདྲ་མི་འདྲ་གཉིས་བྱུང་བ་རེད་བ། ཨ་ནི་དུ་བ་སྐད་ཅིག་གཉིས་པ་མན་ཆད་དེ་དུ་བ་ལ་བརྟེན་དུ་བ་བྱུང་བ་ཡིན་དུས་དེ་དུས་རིགས་འདྲ་ཡོད་རེད་ཟེར་བ་རེད། འོ་དེ་འདྲ་བཤད་ན་འགྲིག་གི་རེད་ཟེར་བ་རེད། འོ་ད་འདིའི་བར་དུ། དེ་ནི་འབྲས་བུ་མེ་དང་དུ་བ་གཉིས་བར་ལ་འབྲེལ་བ་ངེས་སྟངས་འདྲ་བོ་བཤད་པ་རེད། ད་འབྲེལ་བའི་མཚན་གཞི། རང་མཚན་དང་སྒྲ་དོན་གཉིས་འབྲེལ་བའི་མཚན་གཞིར་མི་འཐད་པས་ཟེར་ཏེ། བོད་པ་ཁ་ཤས་ཟེར་དུས་རང་མཚན་རྐྱང་པའི་སྟེང་དུ་འབྲེལ་བ་བཞག་གི་ཡོད་རེད་ཟེར་བ་རེད། དེ་ཡང་འགྲིག་གི་མ་རེད་ཟེར་བ་རེད། ཡང་ཁ་ཤས་ཀྱིས་སྒྲ་དོན་ཟེར་དུས་ཡང་ཁ་ཤས་ཀྱིས་རྣམ་རྟོག་གི་ཡུལ་དུ་གྱུར་པའི་དོན་སྤྱི་རྐྱང་པའི་སྟེང་དུ་འབྲེལ་བ་བཞག་གི་འདུག་ཟེར་བ་རེད། འོ་ད་དེ་ལྟ་བུའི་རང་མཚན་རྐྱང་པ་ལ་འབྲེལ་བ་བཞག་པ། སྒྲ་དོན་རྐྱང་པ་ལ་འབྲེལ་བ་བཞག་པ་ཡོད། དེ་འདྲ་དེ་འབྲེལ་བའི་མཚན་གཞི་ལ་འབྲེལ་བའི་དཔེ་ལ་མི་འཐད་ཟེར། འབྲེལ་བའི་དཔེ་ལ་ལོག་གི་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་དུས་སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་པའི་གཞན་སེལ་ཁོ་ན་ཡིན་ཟེར་དུས་ག་ན། སྒྲ་ཡི་དོན་ལ་ཟེར་ན་རྣམ་རྟོག་གི་བློ་ལ་ཤར་བའི་དེ་ནི་ད་དུ་བ་དང་མེ་ལ་ཕྱི་རོལ་ལ་ཁད་ཀྱི་མེ་དང་དུ་བ་ལ་འཁྲུལ་བའི་ དངོས་ཡུལ་ གཞན་སེལ། དེ་ནི་མེ་དང་དུ་བ་གང་ཡིན་པ་ཁོ་ན་ཨ་ནི་དེ་ནི་འབྲས་བུའི་མཚན་གཞི་ལ་བཞག་དགོས་རེད་ཟེར་བ་རེད། རེད། ད་དེ་རེད། ད་དེ་འདྲའི་གི་བཤད་ཡོད་དུས་ག་ལ་ད་མདོར་ན་ཕྲུགས་གསུམ་གྱིས་ངེས་ཟེར་བ་རེད་དེ། ཕྲུགས་གསུམ་དེ་སེམས་གང་གིས་ངེས་པ་རེད་ཞེས་དུས་འབྲེལ་བ་ངེས་བྱེད་ཀྱི་སེམས་ག་གི་རེད་ཟེར་ཏེ་འདི་བཤད་པ་རེད། བདེ་བྱེད་དགའ་བ་སྤྱོད་པ་ཡིས། འབྲེལ་བ་ངེས་པར་བྱེད་ཅེས་གྲགས་ཟེར་དུས་རྒྱ་གར་མཁས་པ་བདེ་བྱེད་དགའ་བ་གསུངས་བྱུང་བ་རེད། ཁོང་གིས་གསུངས་དུས་ནོར་འཁྲུལ་མེད་པའི་སེམས་ལ་རྩ་བ་ནས་མ་ལྟོས་པར། སྤྱོད་པའི་སེམས་ཀྱིས་མེ་དང་དུ་བ་གཉིས་བར་འབྲེལ་བ་ངེས་པར་བྱེད་ཅེས་གྲགས། དེ་འདྲའི་སྐད་ཆ་ཅིག་འདུག་ཟེར་བ་རེད། ད་དེའི་ལབ་དགོས་འདུག་ད་འགྲིག་མི་འདུག་ཟེར་བ་རེད། ནོར་འཁྲུལ་མེད་པའི་སྤྱོད་པ་ཟེར་ན་དེ་རེད། ཞིབ་ཆ་བྱས་ནས་བརྟག་དཔྱད་བྱེད་མཁན་གྱི་སེམས་དེ། ཞིབ་ཆ་བྱས་ནས་བརྟག་དཔྱད་བྱེད་པའི་སེམས་དེ་ལ་སྤྱོད་པ་ཟེར་གྱི་འདུག་ཨ། བྱས་ཙང་དེ་ཡིན་དུས་གང་ལ། ཁོང་གིས་ནོར་འཁྲུལ་མེད་པའི་སེམས་ལ་རྩ་བ་ནས་མ་བརྟེན་པར། ནོར་འཁྲུལ་མེད་པའི་སེམས་ལ་རྩ་ནས་རག་མ་ལས་པར། སྤྱོད་པ་རྐྱང་པ། སེམས་བྱུང་སྤྱོད་པ་རྐྱང་པས་ཨ་ནི་མེ་དང་དུ་བ་གཉིས་བར་འབྲེལ་བ་ངེས་པར་བྱེད་པ་ཡིན་ཞེས་ལབ་ཀྱི་འདུག་ཟེར་བ་རེད། གྲགས་ཟེར་ན་ཟེར་དུ་བཅུག་པ་རེད། ད་དེ་ཡང་འགྲིག་ས་མ་རེད་ཟེར་བ་རེད། ཉི་འོག་ཟེར་དུས་ད་རྒྱ་གར་གྱི་དེ་རེད་བ། ག་ཟེར་བ་རེད། ཀ་ཤྨིར་ཕུད་པའི་རྒྱ་གར་གྱི་ཡུལ་ལྷག་མ། རྒྱ་གར་ཡུལ་ལྷག་མ་དེ་ཚོ་ལ་ཡོད་པའི་མཁས་པ་དེ་ཚོས་ཟེར་བ་རེད། ཡང་ཚད་མ་ཡིས་འབྲེལ་བ་ངེས་པར་བྱེད་ཟེར་དུས་ག་ལ། རྟོག་དཔྱོད་གཉིས། སེམས་རྟོག་དཔྱོད་གཉིས་རོགས་པ་ལ་མེད་པར། རྗེས་དཔག་ཚད་མ་རྐྱང་པས་མེ་དང་དུའི་འབྲེལ་བ་ངེས་པར་བྱེད་ཟེར་ལབ་མཁན་ཅིག་ཡང་འདུག་ཟེར་བ་རེད། དེ་ཡང་འགྲིག་ས་མ་རེད་ཟེར་བ་རེད། ད་མདོར་ན་རང་ལུགས་ག་འདྲ་བྱེད་དགོས་རེད་ཟེར་ན། ཚད་མའི་སྟོབས་ཀྱིས་བསྐྱེད་པ་ཡི། གཞན་སེལ་ངེས་པའི་བདག་ཉིད་ཅན། འཁྲུལ་མེད་དངོས་པོ་གཅིག་ཉིད་དུ། རྟོག་དཔྱོད་དེ་ཡིས་འབྲེལ་བ་ངེས། ཅེས་པ་སྟེ་ཟེར་བ་རེད། ཚད་མའི་སྟོབས་ཀྱིས་བསྐྱེད་པ་ཟེར་ན། ཚད་མ་མངོན་སུམ་དང་རྗེས་དཔག་གང་ཡང་རུང་བ་གཅིག་ལ་བརྟེན་ནས་བྱུང་བའི་ཟེར་བ་རེད། གཞན་སེལ་ངེས་པའི་བདག་ཉིད་ཅན་ཟེར་དོན་དག་གཅིག་རེད། ཨ་ནི་རྣམ་རྟོག་གི་བློ། ཟེར་རེད། གཞན་སེལ། ངེས་པའི་བདག་ཉིད་ཅན་ཟེར་ན་རྣམ་རྟོག་གི་བློ། རྣམ་རྟོག་གི་བློ་ཅི་ལྟ་བུ་ཟེར་ན་རྟོག་དཔྱོད་དེ། རྟོག་དཔྱོད་དེའི་འབྲེལ་བ་ངེས་ཟེར་རྟོག་དཔྱོད་གཞན། རྣམ་རྟོག་གི་བློ་ཅི་ལྟ་བུ་ཟེར་ན་རྟོག་དཔྱོད། ཨ་ནི་ཡུལ་ལ་རོབ་ཙམ་བརྟག་དཔྱད་བྱེད་མཁན་གྱི་སེམས་བྱུང་ལ་རྟོག་པ། ཡུལ་ལ་ཞིབ་ཆ་བྱས་ནས་བརྟག་དཔྱད་བྱེད་མཁན་སེམས་བྱུང་ལ་དཔྱོད་པ། དེ་ལྟ་བུའི་རྟོག་དཔྱོད་གཉིས་ཀྱིས། རྟོག་དཔྱོད་གཉིས་པོ་དེ་ཡིས་ཟེར་བ་རེད། དངོས་པོ་གཅིག་ཉིད་དུ་ངེས་ནས་ཀྱི། དངོས་པོ་གཅིག་ཉིད་དུ་ཟེར་ན། རྣམ་རྟོག་ལ་ཤར་བའི་དོན་སྤྱི་ལ་ཕྱི་རོལ་དོན་རང་མཚན་དུ་གཅིག་ཉིད་དུ་འཁྲུལ་པས་ཟེར་ན། འཁྲུལ་པའི་སྒོ་ནས་ཨ་ནི་མེ་དང་དུ་བ་གཉིས་བར་ལ་འབྲེལ་བ་དེ་ངེས་ཀྱི་རེད། དེ་རང་ལུགས་ཚད་ལྡན་རེད་ཟེར་བ་རེད། དེ་ཐ་མ་བསྡུ་བའི་ཚིགས་བཅད་པ། དམ་པའི་དོན་ལ་འབྲེལ་བ་མེད། འབྲེལ་བ་གཉིས་ཀྱང་སྒྲོ་བཏགས་ཡིན། སྒྲ་ཡི་དོན་ལ་རང་མཚན་དུ། འཁྲུལ་པས་འབྲེལ་བའི་རྟོག་པ། འཁྲུལ་པས་འབྲེལ་བའི་རྟོག་པ་སྐྱེ་ཞེས་པ་སྟེ་ཟེར་བ་རེད། དམ་པའི་དོན་ལ་འབྲེལ་བ་མེད་ཟེར་དུས་ག་ལ། དངོས་པོ་རང་མཚན་གྱི་སྟེང་དུ་འབྲེལ་བ་གཉིས་ཀ་ཡོད་མ་རེད་ཟེར་བ་རེད། རང་མཚན་ཐ་དད་དོན་ཚོ་ནི། གཅིག་གིས་གཅིག་ལ་རག་ལས་ཡོད་མ་རེད། དེ་ནི་རང་མཚན་གཅིག་དེ་ཚོ་ནི་ཆོས་གཉིས་ཡོད་མ་རེད། དེ་ནི་འབྲེལ་བ་ཡོད་མ་རེད་ཟེར་བ་རེད། འབྲེལ་བ་གཉིས་ཀྱང་སྒྲོ་བཏགས་ཡིན་ཟེར་ན། ད་འབྲེལ་བ་བདག་གཅིག་དང་དེ་བྱུང་གཉིས་ཀར་ཡང་སྒྲོ་བཏགས་ཟེར་ན་རྣམ་རྟོག་གིས་གསར་དུ་བཟོས་བཞག་པ་རེད་ཟེར་བ་རེད། ད་འདི་གོང་གི་བརྗོད་དོན་ཐམས་ཅད་བསྡུས་ནས་བཤད་ཀྱི་འདུག་ཨ། དོན་ལ་འབྲེལ་བ་དགག། འབྲེལ་བ་བློ་ངོར་སྒྲུབ། འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པ་ཟེར། འདི་ཚོ་ད་གོང་གི་ས་བཅད་གསུམ་གྱི་ཐོག་ནས་འབྲེལ་བ་བརྟག་པ་དེ་བཤད་ཀྱི་འདུག་ཨ། འདི་ཐམས་ཅད་འདི་ལ་བསྡུས་སོང་བ་རེད། དམ་པའི་དོན་ལ་འབྲེལ་བ་མེད། འབྲེལ་བ་གཉིས་ཀྱང་སྒྲོ་བཏགས་ཡིན། དེ་ནས་སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་པས་ཟེར། སྒྲ་ཡི་ཟེར་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་མེ་དང་དུ་བ་ལ། ཕྱི་རོལ་དོན་རང་མཚན་གྱི་མེ་དང་དུ་བ་ཉིད་དུ་འཁྲུལ་པའི་སྒོ་ནས་ཨ་ནི་འབྲེལ་བ་འཛིན་པའི་རྣམ་རྟོག་དེ་སྐྱེ་གི་ཡོད་རེད་ཅེས་པ་རེད། ཞེས་བྱ་བ་ནི་བསྡུས་པའི་ཚིགས་སུ་བཅད་པའོ། ཚད་མ་རིགས་པའི་གཏེར་ལས་འབྲེལ་བ་བརྟག་པའི་རབ་ཏུ་བྱེད་པ་དེ་དྲུག་པའོ།